རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་འབའ་ལ་ཁ་ལ་མའི་མི་ཚེའི་ལོ་རྒྱུས་དང་བོད་པ་བཙན་བྱོལ་བའི་གནས་སྟངས། རྒྱལ་སྤྱིའི་ཐོག་ཏུ་བོད་ཀྱི་ཆོས་དང་རིག་གཞུང་དར་ཁྱབ་འགྲོ་སྟངས་བཅས་ལ་བཅར་འདྲི་ཞུས་པ་ཞིག་སྟོན་རྒྱུ་དང་། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གཟའ་འཁོར་རྗེས་ཀྱི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདི་ཉིད་ལ་ཞུ་གི་ཡིན། རྒྱ་ནག་གཞུང་གིས་བོད་མདོ་སྨད་རེབ་གོང་གི་ནང་ལ་བོད་མི་ཞིག་ལ་ལོ་4་བཙོན་འཇུག་ཁྲིམས་གཅོད་བྱས་པ་སོགས་རང་སྲེག་ངོ་རྒོལ་དང་འབྲེལ་ཡོད་བོད་མི་མང་པོ་ཞིག་བཙོན་འཇུག་ཁྲིམས་གཅོད་བྱེད་ཀྱི་ཡོད་པའི་གནས་ཚུལ་དང་། བོད་ནག་ཆུ་ཁུལ་ཤག་རོང་པོ་དགོན་པའི་ཐོག་ལ་རྒྱ་དམག་གིས་མཐའ་བསྐོར་ཏེ་དྲག་གནོན་བྱེད་ཀྱི་ཡོད་པའི་གནས་ཚུལ་དང་། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་མཆོག་ཡུ་རོབ་ཡུལ་ཁག་གི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པའི་གནས་ཚུལ་དང་། ཡང་ཁམས་ཉ་མཚོ་གཟིག་སྒར་དགོན་པའི་དགེ་འདུན་པ་བཞི་གློད་གྲོལ་བཏང་ཡོད་པའི་གནས་ཚུལ་དང་། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དབྱར་དུས་གུང་གསེང་ལ་ཕེབས་ཡོད་ཀྱང་། རྒྱལ་ནང་གི་སྲིད་དོན་གནད་དོན་གལ་ཆེ་ཁག་ཞིག་ལ་ད་ལྟ་གདོང་ལེན་བྱེད་རྒྱུར་ལྷག་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་གཟའ་འཁོར་གཅིག་གི་གུང་གསེང་དབུ་འཛུགས་གནང་བ་དང་དུས་མཉམ་དུ་ཨ་མི་རི་ཀའི་གྲོས་ཚོགས་དང་ཆེས་མཐོའི་ཁྲིམས་ཁང་བཅས་དབྱར་དུས་བར་གསེང་ལ་ཕེབས་པའི་རྗེས་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏན་དེ་ད་ཆ་ཁ་ཁུ་སིམ་པོར་གྱུར་ཡོད་ཀྱང་། གུང་གསེང་རྫོགས་པའི་རྗེས་སུ་རྒྱལ་ནང་བདེ་སྲིད་ལྷན་ཁང་གི་གསང་བའི་ལས་གཞི་དང་འབྲེལ་ཡོད་ཀྱི་གནད་དོན་ཁག་ཅིག་དང་ད་ག་ནང་བཞིན་ཕྱི་མི་གཞིས་སྡོད་པའི་སྐོར་སོགས་རྒྱལ་ཁབ་ཀྱི་ཐོག་ལ་རྙོག་གཞི་ཅན་གྱི་གནད་དོན་མང་དག་ཞིག་ལ་གདོང་ལེན་བྱེད་རྒྱུར་ལྷག་ཡོད་པ་རེད། ད་རེས་ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་སྟངས་དཔྱལ་རྣམ་གཉིས་གུང་གསེང་གི་སྤྲོ་སྣང་གི་རྣམ་པའི་ཐོག་ནས་མེ་ས་ཆུ་སེ་མངའ་སྡེའི་སྤྲོ་གསེང་ས་གནས་དེའི་ནང་ལ་ཕེབས་འབྱོར་གནང་ཡོད་པ་རེད། དེའི་བར་ན་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་ཀྱང་མངའ་ཁོངས་ཀྱི་རྫོང་སྡེ་ཁག་ཏུ་དབྱར་ཁའི་གུང་གསེང་ལ་ཕེབས་ཡོད་ཀྱང་། ཕྱི་མི་གཞིས་སྡོད་པའི་ཁྲིམས་གཞིར་ལེགས་བཅོས་ཀྱི་སྐོར་ལ་མང་ཚོགས་ཀྱི་ཕྱོགས་ནས་གནོན་ཤུགས་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་པ་དང་། ལས་འགུལ་བ་ཚོས་ཨ་མི་རི་ཀའི་ནང་ལ་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་ཕྱི་མིའི་ཡུལ་བྱོལ་བ་ས་ཡ་11་ལྷག་ཙམ་ཡོད་པ་དེ་དག་ཚང་མར་ཨ་རིའི་མི་སེར་གྱི་ཐོབ་ཐང་ཡོང་རྒྱུར་འཐབ་རྩོད་བྱེད་ཀྱི་ཡོད་པ་རེད། People here who just want to live. ཁྱེད་རང་ཚོར་རྒྱུན་དུ་ཡོད་བཞིན་པའི་ཨ་མི་རི་ཀའི་མི་ཚེའི་བདེ་སྐྱིད་ཀྱི་འཚོ་བ་དེ་ང་ཚོ་མང་པོ་ཞིག་ལ་དེ་འདྲའི་ལས་དབང་ཡོད་མ་རེད། ཡང་ཕྱོགས་གཞན་དེར་མི་མང་འགའ་ཞིག་གིས་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཨ་མི་རི་ཀའི་ནང་ལ་ཁྲིམས་འགལ་གྱི་ཕྱི་མིའི་ཡུལ་བྱོལ་བ་གི་དཀའ་རྙོག་འདི་རྩ་བ་ནས་མེད་པ་བཟོ་ཐབས་ཀྱི་ཐོག་ལ་གྲོས་ཚོགས་ཀྱིས་འབད་བརྩོན་ཤུགས་ཆེ་བྱེད་དགོས་པའི་འབོད་སྐུལ་བྱེད་ཀྱི་ཡོད་པ་རེད། Just reinforce that we want the ངས་ནན་བརྗོད་བྱེད་རྒྱུར། ཁྲིམས་འགལ་གྱི་ཕྱི་མི་གཞིས་སྡོད་པ་ཚོ་ལ་ཆག་ཡང་མེད་པའི་ཐོག་ནས་ང་ཚོའི་མཐའ་མཚམས་དེ་སྲུང་སྐྱོབ་བྱེད་དགོས། ཕྱི་མི་གཞིས་སྡོད་པ་ཚོ་ལ་མི་སེར་གྱི་ཐོབ་ཐང་སྤྲོད་རྒྱུར་དམིགས་པའི་ཁྲིམས་འཆར་ཞིག་ལ། གྲོས་ཚོགས་གོང་མས་མང་མོས་རྒྱབ་སྐྱོར་གནང་ཟིན་ཡོད་ཀྱང་། སྤྱི་མཐུན་ཚོགས་པའི་འཐུས་མི་གྲངས་མང་ཡོད་པའི་གྲོས་ཚོགས་འོག་མའི་ནང་ལ་ཁྲིམས་འཆར་དེ་ལ་འགོག་རྐྱེན་ཆེན་པོ་ཞིག་འཕྲད་བཞིན་པ་རེད། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་གུང་གསེང་ལ་མ་ཕེབས་སྔོན་དེར། གྲོས་ཚོགས་ཀྱི་འཐུས་མི་ཚོས་ཁྲིམས་འཆར་འདིའི་ཐོག་ལ་མང་མོས་ཐག་གཅོད་ཅིག་ཡོང་ཐབས་བྱེད་དགོས་པའི་རེ་སྐུལ་གནང་ཡོད་པ་རེད། I'd urge when they get back to do something. ངས་རེ་སྐུལ་བྱེད་རྒྱུར་གྲོས་ཚོགས་ཀྱི་གུང་གསེང་གི་རྗེས་ལ་མང་མོས་གཏན་འབེབས་ཡོང་བའི་རེ་གཞི་ཡོད་པའི་ཁྲིམས་འཆར་ཞིག་བཏོན་རྒྱུར་རེ་བ་བྱེད་ཀྱི་ཡོད། གལ་སྲིད་ཕྱི་མི་གཞིས་སྡོད་པའི་ཁྲིམས་གཞི་ལེགས་བཅོས་གཏན་འབེབས་བྱེད་ཐུབ་པ་ཡིན་ན། རྒྱལ་ཁབ་ཀྱི་དཔལ་འབྱོར་ལ་ཨ་སྒོར་ཁྲག་ཁྲིག་གཅིག་ལྷག་ཙམ་གྱི་ཡོང་འབབ་ཁེ་ཕན་ཡོང་གི་རེད། ཡང་རྒྱལ་ནང་གི་གནད་དོན་གལ་ཆེན་གཞན་ཞིག་ནི། ཉེ་ཆར་ཨ་མི་རི་ཀའི་རྒྱལ་སྲུང་ལྷན་ཁང་གི་གསང་བའི་ལས་གཞིའི་གནས་ཚུལ་ཕྱིར་བསྒྲགས་བྱེད་མཁན་ཨེ་ཌ་ཝར་སི་ནོ་ཌེན་གྱི་གནས་ཚུལ་འདིའི་རྐྱེན་གྱིས། སྲིད་འཛིན་ཨོ་བྷ་མ་མཆོག་གིས་གྲོས་ཚོགས་དང་མཉམ་འབྲེལ་གྱི་ཐོག་ནས་ཨ་རི་གཞུང་གི་གསང་བ་བསྡུ་ལེན་གྱི་ལས་གཞི་འདིའི་ཐོག་ལ་ལེགས་བཅོས་གཏོང་རྒྱུའི་ཁས་ལེན་ཡང་གནང་ཡོད་པ་རེད། It's right to ask questions about surveillance. དེང་སྐབས་འཕྲུལ་ལས་ལག་རྩལ་གྱིས་སྤྱི་ཚོགས་ཀྱི་ངོ་བོ་ཡོངས་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱེད་བཞིན་པའི་རྐྱེན་གྱིས། གཞུང་གི་གསང་མྱུལ་དོགས་སྲུང་གི་ལས་གཞི་འདིའི་ཐད་ལ་མི་མང་གིས་དོགས་འདྲི་བྱེད་འོས་པ་ཞིག་རེད། དེར་བརྟེན་ཨ་མི་རི་ཀའི་སྲིད་དོན་ཚོགས་པ་གཉིས་ཀའི་གྲོས་ཚོགས་འཐུས་མི་ཚོས། རྒྱལ་སྲུང་ལྷན་ཁང་གིས་ཨ་མི་རི་ཀའི་མི་སེར་ཡོངས་ཀྱི་ཁ་པར་གཏོང་ལེན་དང་གློག་འཕྲིན་དྲ་རྒྱའི་གནས་ཚུལ་བསྡུ་ལེན་བྱེད་པའི་ནུས་པ་དེ་ཚོད་འཛིན་བྱེད་རྒྱུའི་ལེགས་བཅོས་ཀྱི་གྲོས་གཞི་ཁག་ཅིག་ཀྱང་བཏོན་ཡོད་པ་རེད། འོན་ཀྱང་མཐའ་དོན་དུ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་དང་གྲོས་ཚོགས་ཀྱི་འཐུས་མི་མང་ཆེ་བས། ཉེ་ཆར་འཇིགས་སྐུལ་བའི་གཏོར་རྒོལ་གྱི་ཉེན་ཁ་བྱུང་རྐྱེན་གྱིས། ཨ་མི་རི་ཀའི་གཞུང་ཚབ་ཁང་མང་པོ་ཞིག་སྒོ་བརྒྱབ་དགོས་པ་དང་། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་འགྲུལ་བཞུད་ཀྱི་ཐོག་ལ་དོགས་ཟོན་སྦྲིད་སངས་བྱེད་དགོས་པའི་བརྡ་ཁྱབ་གཏོང་དགོས་བྱུང་བའི་གནས་ཚུལ་དེ་དག་ལ་བརྟེན་ནས། ཨ་མི་རི་ཀའི་གཞུང་གི་མྱུལ་ཞིབ་གསང་བ་བསྡུ་ལེན་གྱི་ནུས་ཤུགས་དེ་ད་དུང་ཡང་སྲ་བརྟན་ཞིག་བཟོ་དགོས་པའི་ཐད་ལ་ཚང་མ་དགོངས་པ་གཅིག་མཐུན་ཡིན་པ་རེད། བོད་ཀྱི་ནང་ལ་བོད་མི་100་ལ་བརྒལ་བ་ཞིག་གིས་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་གྱི་གནས་ཚུལ་དེ་དག་གི་རྗེས་སུ། རྒྱ་གཞུང་གིས་བོད་མིའི་ཐོག་ལ་དྲག་གནོན་ཇེ་ཆེར་གཏོང་བཞིན་པ་དང་། དེ་བཞིན་བོད་མི་མང་པོ་ཞིག་རང་སྲེག་ངོ་རྒོལ་དེ་དག་དང་འབྲེལ་བ་ཡོད་པའི་ཉེས་འཛུགས་འོག་ལ་འཛིན་བཟུང་དང་བཙོན་འཇུག་གི་ཁྲིམས་ཆད་བཏང་བའི་གནས་ཚུལ་རིམ་པ་ཞིག་བྱུང་དང་འབྱུང་བཞིན་པ་ལྟར། འདི་གའི་གནས་ཚུལ་འབྱུང་ཁུངས་ལྷ་སྲས་བསོད་ནམས་ལགས་ཀྱིས་བརྗོད་དོན་ལྟར་བྱས་པ་ཡིན་ན། ཉེ་ཆར་གནས་ཚུལ་གསར་ཐོན་ཞིག་ལ། སྔ་ལོ་2012་ལོའི་ཕྱི་ཟླ་11་པའི་ནང་ལ་བོད་མདོ་སྨད་རེབ་གོང་ས་ཁུལ་དུ་རང་ལུས་མེར་སྲེག་གི་གནས་ཚུལ་རིམ་པ་བྱུང་བའི་རྗེས་ལ། རྒྱ་ནག་གཞུང་གིས་བོད་མི་མང་པོ་ཞིག་འཛིན་བཟུང་བྱས་པའི་ཁྲོད་དུ། འདི་ལོ་ཕྱི་ཟླ་2་པའི་ཚེས་8་ཀྱི་ཉིན་མོ་མཚོ་སྔོན་ཞིང་ཆེན་རྨ་ལྷོ་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བ་དེས་རེབ་གོང་གི་ནང་ལ་རང་ལུས་མེར་སྲེག་གི་སྐབས་སུ་བོད་མི་ཨ་ཁུ་ རྒྱ་ཐར་ལགས་ཀྱིས་རང་ལུས་མེར་སྲེག་གི་ཁྱིམ་ཁང་དུ་ཕྱིན་ཏེ་རང་བཙན་གྱི་གཏམ་བཤད་བྱས་པ་སོགས་རྒྱལ་ཁབ་ཁ་བྲལ་གཏོང་རྒྱུར་ངན་སྐུལ་བྱས་པ་ཟེར་བའི་ནག་ཉེས་ཀྱི་འོག་ལ་ཁོང་གི་ཐོག་ལ་ལོ་4འི་དུས་བཀག་བཙོན་འཇུག་གི་ཁྲིམས་ཆད་བཏང་ཡོད་པ་རེད། ཨ་ཁུ་རྒྱ་ཐར་ལགས་ནི་རེབ་གོང་མདོ་བའི་ཁོངས་ཁྱུང་ལྔ་ཚོ་བ་ནས་ཡིན་པ་དང་། ཁོང་དགུང་གྲངས་63ལ་སོན་ཞིང་། ད་ཆ་ཟི་ལིང་གྲོང་ཁྱེར་གྱི་ནང་ལ་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་ཡོད་འདུག་བོད་མདོ་སྨད་རེབ་གོང་གི་ནང་ལ་སྔ་ལོའི་དུས་རིང་འདི་ལ་རང་ལུས་མེར་སྲེག་གི་གནས་ཚུལ་རིམ་པ་ཞིག་བྱུང་ཡོད་པས། 2012ལོའི་ཕྱི་ཟླ་11པའི་ཚེས་8ཀྱི་ཉིན་མོ་དེ་ལ་རེབ་གོང་མདོ་བ་འབྲོག་སྡེའི་སྐལ་བཟང་སྦྱིན་པས་རང་ལུས་མེར་སྲེག་བཏང་སྟེ་རྒྱ་གཞུང་གི་དབང་སྒྱུར་ལ་ངོ་རྒོལ་བྱས་ཡོད་པ་དང་། དེ་བཞིན་རང་ལོ་23སོན་པ་བུད་མེད་རྟ་མགྲིན་མཚོ་དང་། ཡང་མདོ་བ་ཡུལ་ཚོ་གྲོག་རོང་པོ་སྡེ་བ་ནས་ཡིན་པའི་རང་ལོ་24སོན་པ་སྙིང་དཀར་བཀྲ་ཤིས་དང་། ད་ག་ནང་བཞིན་མདོ་བ་ཤང་གི་རང་ལོ་19སོན་པ་སྙིང་དཀར་བྱམས་དང་། དེ་བཞིན་རེབ་གོང་མདོ་བའི་རང་ལོ་18སོན་པ་ཀླུ་འབུམ་རྒྱལ་སོགས་ཀྱིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་བྱས་ཏེ་རང་ལུས་མེར་སྲེག་བཏང་སྟེ་སྐུ་གྲོངས་པའི་གནས་ཚུལ་རིམ་པ་ཞིག་བྱུང་ཡོད་པ་རེད། ཡང་འདི་གའི་གནས་ཚུལ་འབྱུང་ཁུངས་ལྷ་སྲས་བསོད་ནམས་ལགས་དང་དེ་མིན་གྱི་བརྒྱུད་ལམ་ཁག་ནས་གནས་ཚུལ་སྤེལ་དོན་ལྟར་བྱས་པ་ཡིན་ན། སྔ་ལོའི་རེབ་གོང་གི་ནང་ལ་རྒྱ་ནག་གཞུང་གིས་བོད་མི་སྐྱ་སེར་ཧ་ཅང་མང་པོ་ཞིག་འཛིན་བཟུང་བྱས་པའི་ཁྲོད་དུ། རེབ་གོང་རྫོང་འབྲིང་རིམ་སློབ་གྲྭའི་སློབ་མ་རྡོ་རྗེ་ཞུ་བ་ཞིག་ལ་རྒྱ་ནག་གཞུང་གིས་རང་སྲེག་ངོ་རྒོལ་དང་འབྲེལ་བ་ཡོད་པའི་ཉེས་འཛུགས་དང་། ད་ག་ནང་བཞིན་རང་བཙན་གྱི་སྐད་འབོད་བྱས་པ་དང་། དེ་བཞིན་ཁོང་གིས་གངས་སོལ་རྒྱུན་འཛིན་ཚོགས་པ་ཞེས་པ་ཞིག་གསར་འཛུགས་བྱས་པ་སོགས་ཀྱི་ཉེས་འཛུགས་ཀྱི་འོག་ལ། འདི་ལོ་ཕྱི་ཟླ་2པའི་ནང་ལ་ཁོང་ལ་ལོ་2དང་ཕྱེད་ཀའི་བཙོན་འཇུག་གི་ཁྲིམས་ཆད་བྱས་ཏེ། ཁོང་ཡང་ད་ལྟ་ཟི་ལིང་བཙོན་ཁང་ཞིག་ཏུ་ཡོད་པའི་གནས་ཚུལ་ཐོན་བཞག་དེ་དང་ཕྱོགས་མཚུངས་གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་བྱས་པ་ཡིན་ན། མཚོ་སྔོན་ཞིང་ཆེན་གྱི་ཉེན་རྟོག་ལས་ཁུངས་ཀྱིས་ཞིང་ཆེན་རིམ་པའི་མེར་སྲེག་གྱོད་དོན་ཚོགས་ཆུང་ཟེར་བ་ཞིག་གསར་འཛུགས་བྱས་ཏེ། རྒྱ་མིའི་ཉེན་རྟོག་པའི་སྡེ་ཁག་གིས་རེབ་གོང་གི་ནང་ལ་རང་ལུས་མེར་སྲེག་གི་ངོ་རྒོལ་གནས་ཚུལ་བརྒྱུད་སྐུལ་ཟེར་བའི་ཉེས་འཛུགས་ཀྱི་འོག་ལ། བོད་མི་70ལྷག་ཙམ་ཞིག་འཛིན་བཟུང་བཀག་ཉར་བྱས་ཡོད་པ་དང་། དེ་དག་གི་ཁྲོད་ནས་བོད་མི་52ཀྱི་ཐོག་ལ་དྲི་རྩད་ཚ་ནན་བྱས་ཡོད་པ་དང་། བོད་མི་12དངོས་སུ་འཛིན་བཟུང་ཁྲིམས་གཅོད་བྱེད་རྒྱུའི་གཏན་འཁེལ་ཟིན་པ་སོགས་ཀྱི་བརྒྱུད་ལམ་ཁག་གི་ཐོག་ལ་ཡང་ཁྱབ་བསྒྲགས་བྱས་ཡོད་པ་རེད། ཡང་ཁམས་ནག་ཆུ་ཁུལ་ཤག་རོང་པོ་དགོན་པར་རྒྱ་མིའི་དམག་མི་ཧ་ཅང་འབོར་ཆེན་ཞིག་འབྱོར་ཏེ། དགོན་པ་དང་གྲོང་སྡེའི་མི་མང་གི་ཐོག་ལ་དམ་དྲག་སུན་གཙེར་མུ་མཐུད་བྱེད་བཞིན་པའི་སྐོར་ལ་བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཕྱི་ཟླ་7པའི་ཚེས་30ཉིན་ནག་ཆུ་ཁུལ་ཤག་རོང་པོ་དགའ་ལྡན་དར་རྒྱས་གླིང་དགོན་པ་སྒོ་རྒྱག་དགོས་བྱུང་བའི་གནས་ཚུལ་སྤེལ་བ་དང་། བརྒྱད་པའི་3ཉིན་ཤག་རོང་པོ་དགོན་པར་དམག་གི་དྲག་གནོན་བྱེད་རྒྱུར་གཞུང་གིས་གྲ་སྒྲིག་བྱས་ཟིན་པའི་གནས་ཚུལ་སྤེལ་བ་རེད། ད་ཆ་བདུན་ཕྲག་འདིའི་གཟའ་མིག་དམར་ཉིན་གནས་ཚུལ་ཐོན་པར་གཞིགས་ན། ཤག་རོང་པོ་དགོན་པ་དམག་གིས་མཐའ་བསྐོར་ཡོད་འདུག་བཙན་བྱོལ་བོད་སྐད་གསར་ལམ་བོད་ཀྱི་བང་ཆེན་ནང་གནས་ཚུལ་ཐོན་པར་གཞིགས་ན། ཟླ་བརྒྱད་པའི་ཚེས་7དང་8དེ་བདུན་ཕྲག་སྔོན་མའི་དཀྱིལ་ནས་དགོན་པར་དམག་མི་འབོར་ཆེན་པོ་བཀྲམ་ཡོད་པ་མ་ཟད། དགོན་པའི་ནང་དུ་དམག་མི་མང་པོ་བཞག་སྟེ། སྡེ་དགོན་ཚང་མ་ཧ་ཅང་ཛ་དྲག་ངང་གནས་ཡོད་འདུག་དེ་བཞིན་ཉེ་འགྲམ་དུ་དམག་སྒར་ཞིག་བརྒྱབ་སྟེ། མི་འགྲོ་འོང་བྱེད་མཁན་གང་བྱུང་ལ་སྔོག་བཤེར་བྱས་ཏེ་སུན་པོ་བཟོ་བཞིན་ཡོད་པའི་གནས་ཚུལ་སྤེལ་ཡོད་ཅིང་། དགོན་པར་བསྡད་མཁན་གྲས་ནི་ནག་ཆུ་ཁུལ་དང་རྫོང་རིམ་པ་ས་གནས་ཀྱི་ལས་བྱེད་པ་ཡོད་པ་དང་། ཁོང་ཚོས་ཚོགས་འདུ་མང་པོ་ཚོགས་ཡོད་ཀྱང་ནང་དོན་ཤེས་རྟོགས་མེད་པ་རེད། དགོན་པ་སྟོང་པ་ཆགས་པ་དང་དགེ་འདུན་པ་རྣམས་ལ་དམ་དྲག་ཆེན་པོ་ཡོང་གཞིའི་གནས་སྟངས་གཅིག་ནི། གྲོང་གསེབ་ཁག་ཏུ་ལས་བྱེད་པ་བཅའ་སྡོད་བྱེད་རྒྱུ་དང་འབྲེལ་བ་ཡོད་པས། ཉེ་བའི་ལོ་ཤས་ནས་ཤག་རོང་པོ་དགོན་པའི་དགེ་འདུན་པའི་ཁ་གྲངས་ལས་བཅའ་སྡོད་ལས་དོན་རུ་ཁག་གི་ཁ་གྲངས་མང་བ་ཆགས་ཡོད་འདུག་ད་དུང་བདུན་ཕྲག་འདིའི་ནང་ཐོན་པའི་ཁ་སྣོན་གནས་ཚུལ་ལས། དགོན་པ་ཙམ་མ་ཟད་དགོན་པའི་སྡེ་སྟར་ཆེན་ཤང་གི་གྲོང་ཚོ་རེ་རེའི་ནང་དུ་རང་སྐྱོང་ལྗོངས་དང་ནག་ཆུ་ཁུལ། རྫོང་། ས་གནས་བཅས་ཀྱི་སྲིད་གཞུང་གི་ལས་བྱེད་མི་སྣ་30རེ་བཀྲམ་ཡོད་པ་དང་། དེ་བཞིན་མང་ཚོགས་ཀྱི་ཁ་པར་དེ་ཚོ་ཡང་རྒྱ་ནག་གཞུང་གིས་ལྐོག་ཉན་བྱེད་ཀྱི་ཡོད་པ་མ་ཟད། ཡར་འགྲོ་མར་འགྲོ་བྱེད་མཁན་གྱི་མི་མང་གི་ཁ་པར་སོགས་ལ་ཞིབ་བཤེར་ནན་མོ་བྱེད་བཞིན་པ་རེད་འདུག་ཤག་རོང་པོ་དགོན་པར་གནས་ཚུལ་དེའི་བྱུང་རྐྱེན་ནི། ཕྱི་ལོ་2010ཟླ་5པའི་ཚེས་20ཉིན་གྱི་དོན་རྐྱེན་ཞེས་མིང་འདོགས་འོག་དགོན་པ་དེའི་བླ་མ་ཟླ་བ་རིན་པོ་ཆེར། རོང་པོ་ཆོས་རྗེའི་ཡང་སྲིད་སྐོར་ལ་བཙན་བྱོལ་དུ་བཞུགས་པ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བ་ཡོད་སྐོར་ཉེས་འཛུགས་ཕོག་པ་དང་། དགོན་པར་དྲག་གནོན་བྱེད་རྐྱེན་དགེ་འདུན་པ་རྒན་པ་ཞིག་གིས་རང་སྲོག་གཏོང་བ་མ་ཟད། དགོན་པ་དེའི་འགན་འཁུར་མི་སྣ་ཞིག་འཛིན་བཟུང་བྱས་པའི་རྐྱེན་གྱིས་གནས་ཚུལ་དེ་ལྷག་ཡོད་འདུག། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཡུ་རོབ་ཡུལ་ཁག་བཞི་ལ་གཞུང་འབྲེལ་ཕྱོགས་བསྐྱོད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་གི་གནས་ཚུལ་སྤེལ་དོན་ལྟར། ཉེ་ཆར་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཡུ་རོབ་ཡུལ་ཁག་ཏུ་གཞུང་འབྲེལ་ཕྱོགས་བསྐྱོད་ཐོག་མ་དེ་ཕྱི་ཟླ་8པའི་ཚེས་2ཀྱི་ཉིན་མོ་ཨི་ཊ་ལི་ཡུལ་གྱི་ནང་ལ་ཕེབས་ཏེ། ཡུལ་འདིའི་ནང་ལ་གནས་སྡོད་བོད་མི་ཚོ་ལ་མཇལ་འཕྲད་གནང་ཡོད་པ་རེད། བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་ད་རེས་ཀྱི་གཟིགས་སྐོར་འདིའི་དམིགས་ཡུལ་གཙོ་བོ་དེ་ནི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་སྐབས་14པའི་དགོངས་དོན་འཆར་གཞི་ལྟར། རྒྱ་གར་གྱི་ནང་ལ་བོད་མིའི་གཞིས་ཆགས་གནས་སྟངས་སྐྱོ་བ་དེ་དག་རྒྱུན་གནས་སྲ་བརྟན་ཡོང་ཐབས་སུ་ནུབ་ཕྱོགས་ཡུལ་ཁག་ཏུ་གནས་སྡོད་བོད་མི་རྣམས་ཀྱིས་གང་ཅིའི་རོགས་སྐྱོར་བྱེད་རྒྱུར་འབོད་སྐུལ་གནང་ཡོད་པ་དང་འབྲེལ། ལས་འཆར་འདི་ནི་རྒྱ་གར་གྱི་ནང་ཡོད་པའི་བོད་མིའི་གཞིས་ཆགས་དེ་དག་ལ་དཔལ་འབྱོར་གྱི་རོགས་རམ་བྱེད་རྒྱུ་གཅིག་པུ་མ་ཡིན་པར། ནུབ་ཕྱོགས་སུ་གནས་སྡོད་བོད་མི་ཚོ་དང་རྒྱ་གར་གྱི་ནང་ལ་གནས་སྡོད་བོད་མི་ཚོ་ཕན་ཚུན་གྱི་དབར་ལ་བོད་མིའི་ཆོས་དང་རིག་གཞུང་དང་། དེ་བཞིན་བོད་མིའི་རྩ་དོན་འཐབ་རྩོད་ཀྱི་ནང་ལ་མཐུན་སྒྲིལ་དམ་ཟབ་དང་ནུས་ཤུགས་གཅིག་སྒྲིལ་ཡོང་ཐབས་སུ་དམིགས་པ་ཞིག་ཡིན་ཅེས་འགྲེལ་བརྗོད་གནང་ཡོད་པ་རེད། བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་ད་རེས་ཨི་ཊ་ལི་ནང་གཟིགས་སྐོར་འདིའི་སྐབས་སུ་ཨི་ཊ་ལིའི་གྲོས་ཚོགས་ཀྱི་འཐུས་མི་ལྕམ་ཧྥེ་རེ་ཌི་ཀ་མེ་གྷ་ནི་དང་། ད་ག་ནང་བཞིན་ལྕམ་སིལ་བི་ཡ་རྣམ་གཉིས་དང་མཇལ་འཕྲད་གནང་སྟེ། བོད་ཀྱི་ནང་ལ་བོད་མི་ཚོས་བོད་དོན་གྱི་ལན་ལ་རང་ལུས་མེར་སྲེག་གཏོང་དགོས་པའི་འུ་ཐུག་ཐབས་ཟད་ཀྱི་ཛ་དྲག་གནས་སྟངས་འདིའི་སྐོར་ལ་འགྲེལ་བཤད་ནན་ཆེ་གནང་སྟེ། བོད་དོན་གྱི་ཐོག་ལ་རྒྱལ་སྤྱིའི་རོགས་སྐྱོར་དེ་དག་མུ་མཐུད་ཡོང་བར་འབོད་སྐུལ་གནང་ཡོད་པ་རེད། དེ་ནས་ཕྱི་ཚེས་6་གི་ཉིན་མོ་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་སྦེལ་ཇམ་ཡུལ་གྱི་རྒྱལ་ས་སྦྲ་སེལ་དུ་ཕེབས་ཏེ། སླར་ཡང་ཡུལ་དེའི་ནང་ལ་གནས་སྡོད་བོད་མི་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་སྤུན་ཟླའི་གཞིས་ཆགས་ཞེས་པའི་ལས་འཆར་དེ་འགྲེལ་བཤད་གནང་སྟེ། ནུབ་ཕྱོགས་སུ་གནས་སྡོད་བོད་མི་ཚོ་དང་རྒྱ་གར་དང་བལ་ཡུལ་འབྲུག་བཅས་སུ་གནས་སྡོད་བོད་མི་ཚོ་ཕན་ཚུན་གྱི་དབར་ལ་གཅིག་ཕན་གཅིག་གྲོགས་ཀྱི་འབྲེལ་ལམ་འཛུགས་ཐབས་ཀྱི་ལས་འཆར་འདི་གསལ་བཤད་ནན་ཆེ་གནང་བ་དང་འབྲེལ། བོད་མི་ཚོས་ལས་འཆར་དེ་ལ་དགའ་མོས་ཆེན་པོ་གནང་སྟེ། ལས་འཆར་འདི་ལ་མཉམ་འབྲེལ་ཕྱར་བ་གྲུ་འདེགས་གནང་རྒྱུ་ཁས་ལེན་ཡང་གནང་ཡོད་པ་རེད། ད་ག་ནང་བཞིན་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་ཡུ་རོབ་ནང་ལ་གཟིགས་སྐོར་མཐའ་མ་དེ་ཕྱི་ཚེས་10འི་ཉིན་མོ་ཧྥ་རན་སི་ཡུལ་གྱི་ནང་ལ་ཕེབས་ཏེ། ཡུལ་དེའི་ནང་ལ་གནས་སྡོད་བོད་མི་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་བཙན་བྱོལ་བོད་མིའི་གཞིས་ཆགས་རྒྱུན་གནས་སྲ་བརྟན་ཡོང་ཐབས་སུ་དམིགས་པའི་ལས་འཆར་དེ་བསྐྱར་དུ་ངོ་སྤྲོད་གནང་། ང་རང་གི་གནས་བབ་ག་རེ་རེད་དོ་ཞེས་པས་ན། སོ་སོའི་ནང་ལ་འཛུལ་བ་དང་གཅིག་པ་རེད། དེ་ཡིན་ཙང་སོ་སོའི་སྤྱི་ཚོགས་ནང་སུ་འབྲེལ་བ་བྱེད་མཁན་དེ་ཡང་དེ་གལ་ཆེན་པོ་རེད། དེ་ཚོ་ཁྱེད་རང་ཚོ་དཔེ་སྐྱོད་དེ་ག་རེད་ན། ངས་བསྔགས་བརྗོད་ཞུ་གི་ཡིན་ལ། སྒྲིག་འཛུགས་ཀྱི་ཐོག་ནས་ཡིན་ནའི་ཆབ་སྲིད་ཀྱི་ཐོག་ནས་བལྟས་པ་ཡིན་ནའི་གལ་ཆེན་པོ་རེད། གཞན་གྱིས་བལྟས་པ་ཡིན་ནའི་བོད་པ་དེ་ག་དེ་ལྟ་མཁན་མ་འདུག་ཨ། ཁོ་རང་ཚོ་དེ་ག་དེ་སྐྱབས་བཅོལ་ནང་ལ་ཡོད་པ་ཡིན་ནའི་དེ་ལ་ཉུང་ཉུང་ཅིག་མེད་ནའི་ཁོ་རང་ཚོ་དེ་ག་དེ་ཁ་འཆམ་ཐག་ཆོད་ཅིག་ཡོད་རེད། དོ་འགྲིག་པོ་ཡོད་རེད་ཟེར་བ་ཡིན་ན་དེ་ང་ཚོ་ཆབ་སྲིད་ཀྱི་རྒྱལ་ཁ་ཅིག་རེད། ལས་འཆར་འདིའི་ནང་ལ་བོད་མི་ཚང་མས་མཉམ་ཞུགས་བྱེད་རྒྱུ་འདི་ནི་བོད་མིའི་སྒྲིག་འཛུགས་ཀྱི་ཆིག་སྒྲིལ་དང་གསར་གཏོད། དེ་བཞིན་རང་ཁ་རང་གསོ་བཅས་ཀྱི་ལྟ་གྲུབ་ཀྱི་ཆ་ཤས་གལ་ཆེན་ཞིག་ཡིན་པའི་འགྲེལ་བརྗོད་ཡང་གནང་ཡོད་པ་རེད། ཡང་བོད་དོན་དང་འབྲེལ་ཡོད་ཀྱི་གནས་ཚུལ་གཞན་ཞིག་ལ། རྒྱ་ནག་གཞུང་གིས་ཁམས་ཟིལ་དཀར་དགོན་པའི་དགེ་འདུན་པ་བཞི་ལ་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་རིང་ལ་བཙོན་འཇུག་བཀག་ཉར་བྱས་པའི་རྗེས་སུ་ཉེ་ཆར་གློད་གྲོལ་བཏང་ཡོད་པའི་སྐོར་ལ། བསོད་ནམས་གཡང་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། སྔ་ལོ་2012་ལོར་འཛིན་བཟུང་དང་བཙོན་འཇུག་ཁྲིམས་ཐག་ཕོག་མཁན་སྐྱེ་རྒུ་མདོ་ཁྲི་འདུ་རྫོང་ཉ་མཚོ་ཟིལ་དཀར་དགོན་པའི་གྲྭ་པ་བཞི་ཉེ་ཆར་གློད་གྲོལ་ཐོབ་པའི་གནས་ཚུལ་ཐོན་འདུག། གློད་གྲོལ་ཐོབ་མཁན་གཅིག་ནི་གྲྭ་བསྟན་འཛིན་ཤེས་རབ་རེད། ཁོང་2012་ལོའི་ཟླ་10་པར་འཛིན་བཟུང་ཕོག་པ་དང་2013་ལོའི་ཟླ་7་པའི་ཚེས་15་ཉིན་གློད་གྲོལ་ཐོབ་འདུག། ཉེས་པ་ཕོག་དགོས་དོན་ནི་དམར་རྗེན་ཟེར་བའི་ཚགས་ཤོག་ཞིག་འགྲེམས་སྤེལ་བྱས་པར་བརྟེན་རང་ལུས་མེར་སྲེག་སོགས་ཆབ་སྲིད་དང་འབྲེལ་བ་ཡོད་པའི་ཉེས་མིང་འོག་ལྐོག་ཏུ་ལོ་གཅིག་གི་རིང་བཙོན་འཇུག་ཕོག་ཡོད་པ་རེད། དེ་བཞིན་ཉེ་ཆར་2013་ལོའི་ཟླ་7་པའི་ཚེས་18་ཉིན་གློད་གྲོལ་ཐོབ་མཁན་ཟིལ་དཀར་དགོན་གྱི་གྲྭ་བློ་བཟང་ཉི་མ་རེད། ཁོང་དང་གྲྭ་བསོད་ནམས་དགེ་བ། དེ་བཞིན་གྲྭ་བློ་བཟང་བསམ་གཏན་བཅས་མི་གསུམ་2012་ལོའི་ཟླ་2་པའི་ཚེས་13་ཉིན་འཛིན་བཟུང་བྱས་འདུག། ཁོང་གསུམ་འཇུ་བཟུང་བྱེད་དགོས་པའི་རྒྱུ་མཚན་ནི་2012་ལོའི་ཟླ་2་པའི་ནང་ཟིལ་དཀར་དགོན་པའི་དགེ་འདུན་པ་དང་ཉེ་འཁོར་གྱི་མི་མང་1400་ལྷག་གི་ཞི་བའི་ངོ་རྒོལ་སྣེ་ཁྲིད་པ་ཡིན་པའི་ཉེས་མིང་འོག་འཇུ་བཟུང་ཕོག་པ་དང་། གྲྭ་བློ་བཟང་ཉི་མ་དང་གྲྭ་བློ་བཟང་བསམ་གཏན་ལ་ལོ་གཅིག་ལྷག་བཙོན་འཇུག་ཕོག་ཡོད་པ་དང་། གྲྭ་བསོད་ནམས་དགེ་བ་ལ་ལོ་གཉིས་ལྷག་བཙོན་འཇུག་ཉེས་ཆད་བཀལ་ཡོད་འདུག། གནས་ཚུལ་ཡོང་ཁུངས་ཀྱིས་མཁོ་སྤྲོད་བྱས་པ་བཞིན། འདི་ནི་ཞི་བའི་ངོ་རྒོལ་སྐབས་སུ་མི་མང་འདུ་འཛོམས་བྱས་པ་དང་མི་མང་གི་དགོས་འདུན་རས་གཞི་དཀར་པོའི་ཐོག་གསལ་པོར་བཀོད་ཡོད་པ་རེད། ཟིལ་དཀར་དགོན་པའི་གྲྭ་བློ་བཟང་བསམ་གཏན་ནི་2012་ལོའི་ཟླ་2་པའི་ནང་འཇུ་བཟུང་བྱས་ཡོད་པ་དང་། འདི་ལོའི་ཟླ་7་པའི་ཟླ་མཇུག་ཏུ་གློད་གྲོལ་བཏང་འདུག། གནས་ཚུལ་ཐོན་པར་གཞིགས་ན། ཁོང་རྣམས་བཙོན་འཇུག་དུས་ཚོད་ཀྱི་སྔོན་ལ་གློད་གྲོལ་བཏང་ཡོད་ཀྱང་། བཙོན་ཁང་དུ་ཁག་ཅིག་ལ་ངལ་རྩོལ་ཤུགས་ཆེན་པོ་བསྐུར་བ་དང་། ཁག་ཅིག་ལ་དམར་ཟས་སྦྱང་བཅུག་འདུག། ཉ་མཚོ་ཟིལ་དཀར་དགོན་པ་ནས་འཇུ་བཟུང་བྱས་པའི་གྲྭ་པ་ཁག་ཅིག་གློད་གྲོལ་ཐོབ་པའི་གནས་ཚུལ་ཐོན་ཡོད་པ་དང་དུས་མཚུངས། ཁག་ཅིག་མུ་མཐུད་ནས་བཙོན་འཇུག་འོག་གནས་བཞིན་པ་རེད། དགོན་པ་དེ་ག་ནས་2012་ལོའི་ཟླ་9་པར་གྲྭ་པ་ལྔ་འཇུ་བཟུང་བྱས་ཏེ། ཁག་ཅིག་ཟླ་བ་མང་པོར་བཙོན་ཁང་ནང་ཉེས་རྡུང་ཤུགས་ཆེན་པོ་ཕོག་སྟེ། གཟུགས་པོར་རྨས་སྐྱོན་ཚབས་ཆེན་བཏང་སྟེ་གློད་གྲོལ་བཏང་ཡོད་པ་དང་། ཡང་2013་ལོའི་ཟླ་2་པའི་ནང་ཉེས་རྡུང་ཚབས་ཆེ་ཕོག་མཁན་གྲྭ་བློ་བཟང་སྦྱིན་པ་ལ་ལོ་5་བཙོན་འཇུག་ཉེས་ཆད་ཕོག་ཡོད་པ་རེད། སྐབས་དེར་ཁོང་ལོ་31་སླེབས་ཡོད་པ་དང་། ཕ་མིང་ལ་རྟ་རྒྱལ་དང་མ་མིང་ལ་པད་མ་མཚོ་མོ་ཡིན་འདུག། གྲྭ་བློ་བཟང་སྦྱིན་པ་ལགས་གང་དུ་བཙོན་འཇུག་བྱས་ཡོད་མེད་གནས་ཚུལ་གསལ་པོ་ཐོན་ཐུབ་མེད་པ་རེད། ཡང་ཁོང་ནི་ཁམས་ཡུལ་ཤུལ་བྲག་དཀར་སྡེ་བའི་གླུ་བ་བློ་བློ་ལགས་རེད། ཁོང་གིས་2012་ལོར་བོད་དར་ཆ་སྒྲེང་ཞིག་གངས་བུ་ཚོ་ཞེས་པའི་ཆེད་སྒྲིག་བརྙན་འཁོར་ཞིག་འགྲེམས་སྤེལ་བྱས་ཡོད་འདུག། གླུ་བ་བློ་བློ་ལགས་ཀྱི་ཆེད་སྒྲིག་བརྙན་འཁོར་དེའི་ནང་གཞས་སྣའི་མིང་ལ། ཕ་ལམ་གྱེས་ཕྱག་ཤོར་བའི་མིག་ཆུ། ཕ་ས་ཤོར་བའི་དབུགས་རིང་། པཎ་ཆེན་ལགས་སོགས་གཞས་སྣ་ཁག་14་ཙམ་ཡོད་འདུག་པ་དང་། ལྷག་པར་ཁོང་གིས་བོད་དར་ཆ་སྒྲེང་ཞིག་གངས་བུ་ཚོ་ཞེས་པའི་གཞས་ཚིག་དེའི་ནང་ཁྱོན་ཡོངས་ནས་བོད་མི་རྣམས་གཅིག་སྒྲིལ་དགོས་རྒྱུ་དང་། གོང་ས་མཆོག་བོད་ལ་གདན་ཞུ་དགོས་པའི་ཚིག་ཡོད་པ་རེད། ཁོང་ལ་ལོ་6་གི་བཙོན་འཇུག་ཉེས་ཆད་ཕོག་ནས་ཡོད་པ་དང་། 2012་ལོར་བཙོན་འཇུག་ཉེས་ཆད་ཕོག་པའི་སྐབས་སུ་ལོ་30་ལ་སླེབས་ཡོད་འདུག། སི་རལ་དང་པེ་ལི་སི་ཐན་གྱི་གྲོས་མོལ་སྐུ་ཚབ་པ་ཚོས་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཕྱོགས་གཉིས་ཀྱི་དབར་ལ་ཞི་བདེའི་གྲོས་མོལ་གྱི་བརྒྱུད་རིམ་དེ་བསྐྱར་དུ་འགོ་འཛུགས་བྱས་ཏེ་མདུན་སྐྱོད་བྱེད་བཞིན་ཡོད་ཀྱང་། པེ་ལི་སི་ཐན་བ་ཚོས་འབྱུང་འགྱུར་པེ་ལི་སི་ཐན་གྱི་རང་བཙན་རྒྱལ་ཁབ་ཞིག་གི་རེ་འདུན་བྱེད་པའི་ས་ཁུལ་ཁག་གི་ནང་ལ་ཨི་སི་རལ་གཞུང་གིས་ཇིའུ་མི་རིགས་ཀྱི་གཞིས་ཆགས་གསར་རྒྱག་བྱེད་རྒྱུའི་འཆར་གཞི་ཞིག་ལག་ལེན་བསྟར་བཞིན་པ་འདི་ཡིས་ཞི་བདེའི་གྲོས་མོལ་བརྒྱུད་རིམ་འདིའི་ཐོག་ལ་ཤུགས་རྐྱེན་ཇི་འདྲ་ཡོང་མིན་གྱི་ཐད། འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ལོ་ངོ་19་དང་ཟླ་བ་11་གོང་རྩོད་རྙོག་ཆེ་བའི་ཨི་སི་རེལ་དང་པེ་ལི་སི་ཐན་གྱི་ཞི་བདེའི་མཐུན་གྲོས་དང་པོ་དེ། ཨི་སི་རེལ་གྱི་སྲིད་བློན་ཡི་ཛག་ར་བིན་དང་པེ་ལི་སི་ཐན་གྱི་འགོ་ཁྲིད་ཡ་སར་ཨ་ར་ཧྥད་གཉིས་ཀྱིས་སྐབས་དེ་དུས་ཀྱི་ཨ་རིའི་སྲིད་འཛིན་བིལ་ཁི་ལིན་ཏོན་ཉེ་འཁྲིས་གཟིགས་བཞིན་པའི་མུར་བཞག་ཡོད་པ་རེད། མཐུན་གྲོས་དེས་པེ་ལི་སི་ཐན་ལ་ཨི་སི་རེལ་གྱིས་བཙན་བཟུང་བྱས་པའི་ས་ཆའི་ནང་དུ་རང་སྐྱོང་གང་ལ་གང་འཚམ་ཞིག་དང་། ཕྱོགས་གཉིས་ཀྱི་ཞི་གྲོས་དེ་འཕར་སྣོན་བྱས་པའི་རྩ་བ་ཅིག་བཙུགས་ཡོད་ཀྱང་། ཆོས་ལུགས་གསུམ་གྱི་རྩ་ཆེའི་གྲོང་ཁྱེར་ཇེ་རུ་སི་ལེམ་གྱི་གནས་བབ་དང་། ཕ་ལི་སི་ཐན་གྱི་སྐྱབས་བཅོལ་མི་སྡེའི་ཐོབ་ཐང་། ཨི་ཟི་རེལ་དང་ཕ་ལི་སི་ཐན་གྱི་ས་མཚམས་དང་བདེ་འཇགས་བཙན་བཟུང་བྱས་པའི་ས་ཁུལ་དུ་ཨི་ཟི་རེལ་གྱི་གཞིས་ཆགས་མི་སྡེའི་མདུན་ལམ་སོགས་པའི་དཀའ་རྙོག་ཅན་གྱི་གནད་དོན་ཁག་ཅིག་ཐོག་མཐུན་གྲོས་མ་གྲུབ་པར། དཀྱིལ་ཤར་ཁུལ་གྱི་ལོ་མང་གི་དཀའ་རྙོག་དེ་ཞི་འགྲིག་རང་དགར་ལུས་ཡོད་པ་རེད། ལོ་ངོ་20་རྗེས་དེ་རིང་གཟའ་ལྷག་པའི་ཉིན་སླར་ཡང་ཨ་མི་རི་ཀའི་བར་འདུམ་མཐུན་འགྱུར་འོག་ཨི་ཟི་རེལ་དང་ཕ་ལི་སི་ཐན་གྱི་མཐོ་རིམ་གྲོས་མོལ་འཐུས་མི་ཚོས་གྲོས་མོལ་ལ་ཞུགས་ཡོད་པ་རེད། གྲོས་མོལ་དེའི་གྲུབ་འབྲས་ཅི་འདྲ་ཐོན་མིན་ངང་སྒུག་བྱེད་བཞིན་པའི་སྐབས་དེར། དབྱེ་ཞིབ་པ་འགའ་ཤས་ཀྱིས་སྔར་དང་མི་འདྲ་བའི་གྲུབ་འབྲས་ཅིག་སོན་དཀའ་བ་བརྗོད་ཀྱི་ཡོད་ཀྱང་། ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཀེ་རི་གིས་དོགས་འཆར་དེ་འདྲར་བརྩི་འཇོག་མི་གནང་ཞིང་། རྒྱལ་ཁབ་གཉིས་བཟོ་བའི་ཐབས་ལམ་ནི་འཁྲུག་རྩོད་དེ་མཇུག་སྒྲིལ་བའི་ཐབས་ལམ་གཅིག་པུ་ཡིན་པ་གསུངས་ཏེ། ད་རེས་འགོ་ཁྲིད་དང་གྲོས་སྒྲིག་འཐུས་མི་དང་ཆབ་འབངས་ཚོར་དུས་ཚོད་མེད་པའི་ཁར་གདམ་ཁ་ཡང་མེད་པའི་དབང་གིས། དཀྱིལ་ཤར་ཁུལ་གྱི་དཀའ་རྙོག་འདི་སེལ་ཐབས་ལ་མ་ཞུགས་ཀ་མེད་གྱུར་བ་ཅིག་ཆགས་ཡོད་པ་གསུངས་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་ཁེ་རི་གི་འབད་བརྩོན་ཤུགས་ཆེན་ཅིག་ལ་བརྟེན་ནས། ད་རེས་ཕ་ལི་སི་ཐན་གྱི་སྲིད་འཛིན་མཱག་མུད་ཨ་བྷཱས་ཀྱིས་ནམ་རྒྱུན་གྲོས་མོལ་གྱི་སྔོན་འགྲོའི་ཆ་རྐྱེན་ལ་ཨི་སི་རེལ་གྱི་གཞིས་ཆགས་འཛུགས་སྐྲུན་བྱེད་རྒྱུ་མཚམས་འཇོག་བྱེད་དགོས་པའི་སྔོན་འགྲོའི་དགོས་འདུན་བཏོན་སྲོལ་ཡོད་པ་དེ་ཡང་ཕྱིར་འཐེན་གནང་ཡོད་པ་རེད། དེའི་ལན་པར་ཨི་སི་རེལ་གྱིས་ཡུན་རིང་ནས་བཙོན་པར་བཟུང་བའི་ཕ་ལི་སི་ཐན་གྱི་མི་104་ཟླ་བ་ཁ་ཤས་ནང་རིམ་པས་གློད་གྲོལ་གཏང་རྒྱུ་ཡང་ཁས་ལེན་བརྗོད་པ་མ་ཚད། གཟའ་མིག་དམར་ཉིན་བཙོན་པ་26་དངོས་སུ་གློད་བཏང་ཟིན་ཡོད་པ་རེད། འོན་ཀྱང་གཟའ་ཉི་མ་དང་མིག་དམར་བར་ལ་ཨི་སི་རེལ་གྱི་གྲོང་ཁྱེར་ཇེ་རུ་སི་ལེམ་གྱི་ཤར་དང་ཆུ་བོ་ཇོར་ཌན་གྱི་ནུབ་ངོས་ཐེ་བའི་རྩོད་གླེང་ཡོད་པའི་གཞིས་ཆགས་ས་ཁུལ་དུ་སྡོད་ཁྱིམ་2000་ལྷག་སྣོན་པ་རྒྱག་རྒྱུ་གསལ་བསྒྲགས་བྱས་ཏེ། གྲོས་མོལ་གྱི་ཉིན་གཅིག་གི་སྔོན་དུ་ཕ་ལི་སི་ཐན་གྱི་ཕྱོགས་མི་དགའ་བ་བཟོ་བའི་བྱ་གཞག་བྱས་ཡོད་པ་རེད། གཞིས་ཆགས་དེ་རིགས་ཚང་མ་ཨ་རིས་ཁྲིམས་འགལ་ལ་བརྩི་གི་ཡོད་པ་དྲུང་ཆེ་ཁེ་རི་གིས་གསུངས་ཡོད་པ་རེད། The United States of America views all of the settlements as illegitimate. ཕ་ལི་སི་ཐན་གྱི་མ་འོངས་ཀྱི་རྒྱལ་ཁབ་ལ་དགོས་འདོད་བྱས་པའི་ས་ཁུལ་དུ་ཨི་སི་རེལ་གྱིས་མུ་མཐུད་པའི་གཞིས་ཆགས་འཛུགས་སྐྲུན་གྱི་བྱེད་སྒོ་དེ་ནི་ཕྱོགས་དེ་གཉིས་ཀྱི་ཞི་འགྲིག་མདུན་དུ་འགྲོ་མི་ཐུབ་པའི་འགོག་རྐྱེན་གཙོ་བོ་གཅིག་ཡིན་པ་རེད། ད་རེས་གྲོས་མོལ་གྱི་ཉིན་གཅིག་གི་གོང་དུ་ཁ་ས་གཟའ་མིག་དམར་ཉིན་ཨི་སི་རེལ་གྱི་སྲིད་འཛིན་ཤི་མོན་ཕེ་རེ་ཛི་གིས་གྲོང་ཁྱེར་ཇེ་རུ་སི་ལེམ་དུ་ཕེབས་ཡོད་པའི་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཚོགས་པར་མཇལ་འཕྲད་ཞུས་པའི་སྐབས་སུ། དཀྱིལ་ཤར་ཁུལ་གྱི་ཕྱོགས་དེ་གཉིས་ལ་གདམ་ག་བྱེད་དགོས་པའི་གནས་སྟངས་ཅིག་ལ་སླེབས་པ་བརྗོད་ཡོད་པར། We have had to make a choice between having a binational state or one མི་རིགས་གཉིས་པོའི་སོ་སོའི་ཁྲིམས་ལུགས་དང་སྲིད་ཀྱི་ལམ་ལུགས་སོ་སོར་བྱས་པའི་སྲིད་གཞུང་གཉིས་བཟོ་རྒྱུའམ། ཡང་ན་མི་རིགས་གཉིས་པོའི་རྒྱལ་ཁབ་གཉིས་ཀྱི་སྤྱི་མཐུན་སྲིད་གཞུང་གཅིག་བཟོ་རྒྱུ་བཅས་ཀྱི་གདམ་ག་གཉིས་ནས་ཐག་གཅོད་དགོས་པར་གྱུར་ཡོད། སྐབས་ཐོག་གི་གནས་སྟངས་ལ་གཟིགས་ན་སྤྱི་གཞུང་གཅིག་ཟེར་དུས་མི་མཐུན་པ་རྣམས་ནང་འཁྲུག་ཆགས་འགྲོ་གི་རེད། དེ་ལས་ཁག་ཁག་བྱས་ཏེ་གཅིག་གི་འགྲམ་ལ་གཅིག་ཞི་མཐུན་མཉམ་ལས་ངང་གནས་ན་ལེགས་ཅེས་བརྗོད་ཡོད་པ་རེད། རྒྱལ་རབས་ལོ་རྒྱུས་ཀྱི་ཆ་ནས་སེལ་རྒྱུར་དཀའ་བའི་མི་གསོད་ཁྲག་སྦྱོར་ཆེ་བའི་དཀྱིལ་ཤར་ཁུལ་གྱི་གནད་དོན་དེ་སེལ་བའི་སླད་དུ་གྲོས་མོལ་འདི་ལྟར་ཨ་རིའི་ཕྱི་སྲིད་དྲུང་ཆེ་ཇོན་ཁེ་རི་གི་རྩོལ་བ་ཤུགས་ཆེན་བཅས་ལ་བརྟེན་ནས་བྱུང་གི་ཡོད་པ་དང་། སྐབས་འདིར་གྲོས་སྒྲིག་འཐུས་མི་རྣམས་དང་བར་འདུམ་བྱེད་མཁན་ཨ་རིའི་འཐུས་མི་རྣམས་ལ་དྲུང་ཆེ་ཁེ་རི་གིས་ཟླ་བ་9འི་དུས་ཚོད་གནང་ཡོད་པ་རེད། བོད་ཀྱི་ནང་ལ་ཉེ་ཆར་རེས་གཟའ་ཟླ་བའི་ཉིན་མོ་ས་ཡོམ་གྱི་གནོད་འཚེ་ཞིག་བྱུང་ཡོད་ཀྱང་། སྟབས་ལེགས་པ་ཞིག་ལ་མི་ལ་སྲོག་སྐྱོན་བྱུང་མེད་པའི་གནས་ཚུལ་ཐོན་ཡོད་པ་རེད། ཉེ་ཆར་ཕྱི་ཚེས་12་ཀྱི་རེས་གཟའ་ཟླ་བའི་ཉིན་མོ་བོད་ཀྱི་རྒྱལ་ས་ལྷ་སའི་ཤར་ཕྱོགས་སུ་ཀི་ལོ་མི་ཊར་1000་གི་སར་ཡོད་པའི་ཆབ་མདོ་ས་ཁུལ་གྱི་མཛོ་སྒང་རྫོང་དང་སྨར་ཁམས་རྫོང་། དེ་བཞིན་བྲག་གཡབ་རྫོང་བཅས་ཐེ་བའི་རྫོང་ཁག་དགུའི་ནང་ལ་ས་ཡོམ་འགུལ་ཤུགས་རིག་ཊར་འགུལ་ཚད་ཨང་གྲངས་6.1་ཙམ་བྱས་པ་ཞིག་གི་གནོད་འཚེ་བྱུང་སྟེ། མི་མང་པོར་རྨས་སྐྱོན་དང་མི་མང་གི་སྡོད་ཁང་མཁར་དངོས་4000་ལྷག་ཙམ་ཞིག་གཏོར་བཤིག་དང་། ས་ཁུལ་གྱི་ནང་ལ་ས་ཐོག་འགྲུལ་ལམ་དང་ཟམ་པ། འཐུང་ཆུའི་རྒྱུག་ལམ་སོགས་ལ་གནོད་སྐྱོན་ཚབས་ཆེ་བྱུང་ཡོད་ཀྱང་། ད་བར་མིའི་ཚེ་སྲོག་ཤོར་བའི་གནས་ཚུལ་ཐོན་མེད་པ་རེད། དེ་དང་ཆབས་ཅིག་ང་ཚོས་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་འཛམ་གླིང་དང་བོད་དོན་དང་འབྲེལ་ཡོད་ཀྱི་གསར་འགྱུར་གནས་ཚུལ་ཁག་ཅིག་གསན་རོགས་གནང་། ད་ནང་བཞིན་ང་ཚོའི་དྲ་ཚིགས་ཁ་བྱང་གི་ཐོག་ལ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་རྒྱུ་ཡོད་པ་དང་ཕྱོགས་མཚུངས། དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར། དྲ་བརྙན་གྱི་གླེང་མོལ་དང་དེ་བཞིན་ཀུན་གླེང་གི་བརྙན་འཕྲིན་ལས་རིམ་བཅས་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་དེ་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་འབའ་ལ་ཁ་བླ་མའི་མི་ཚེའི་ལོ་རྒྱུས་དང་བོད་པ་བཙན་བྱོལ་བའི་གནས་སྟངས། རྒྱལ་སྤྱིའི་ཐོག་ཏུ་བོད་ཀྱི་ཆོས་དང་རིག་གཞུང་དར་ཁྱབ་འགྲོ་སྟངས་བཅས་ལ་བཅར་འདྲི་ཞུས་པའི་བརྙན་འཕྲིན་ཚན་པ་ཅིག་གཟིགས་རོགས་གནང་། རིན་པོ་ཆེ། ད་དེ་རིང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཕེབས་པའི་སྐབས་དེ་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་འདི་ངས་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་ནས་དང་པོ་དེ་ལ་ད་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་མཚན་དེ་ལ་འབའ་ལ་ཁ་སྤྲུལ་སྐུ་ཟེར་གསུང་གི་འདུག་དེ་ནས་འབའ་ལ་ཁ་སྤྲུལ་སྐུ་བླ་མ་འདི་ཅིག་བོད་ཀྱི་ས་ཆ་ག་བ་གི་བླ་མ་ཡིན་པ་དང་། དེ་ནས་ཅིག་དགོན་པ་ག་བའི་བླ་མ་རེད། ད་ལན་ངས་ཐེངས་དང་པོ་དེ་ལ་ཡ། བོད་རིགས་ཚང་མ་ལོ་ལ་ཡ་སྙིང་ཐག་པ་ནས་གུས་ཞབས་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་འབའ་ལ་ཁ་བླ་མ་ཟེར་གི་ཅིག་ཡ། དུས་རབས་ནི་ཅིག་ཁ་སང་བླ་བརྒྱུད་རིམ་བྱོན་ཡ་རྩི་འགྲོ་དུས་སྒང་ལ་ཡ་ལ་ཁ་བླ་མ་ཟེར་གི་དེ་རྗེས་སུ་ད་ག་སོ་ར་ཕ་གིའི་མཚན་ལ་དེ་སླེབས་པ་ཅིག་རེད་མ་གཏོགས། དེའི་གོང་ལ་ཡ་མང་པོ་ཅིག་བཀའ་བརྒྱུད་རེད་འདུག་བཀའ་བརྒྱུད་པའི་བླ་མ། ད་བཀའ་བརྒྱུད་པའི་བླ་མ་དེ་དགེ་ལུགས་ནང་ཚུར་བསྒྱུར་བའི་སྐབས་ལ་ཡང་སོག་པོ་ཇུན་གར་སྐབས་སུ། ཨ་ནི་ད་ལྟ་འབའ་ཐང་ལ་ཡིན་ན་ཕ་གིའི་བཀའ་བརྒྱུད་དགོན་པ་གཉིས་པའི་རྩ་གཏོར་རུ་ཕྱིན་འདུག་འོ་དེ་བྱས་ནས་ཨ་ནི་དགེ་ལུགས་དགོན་པ་དེ་རྒྱལ་བ་ལྔ་པའི་སྐབས་ལ་ཚུར་བསྒྱུར། ཨ་ནི་དེའི་སྐབས་ལ་ཡང་འབའ་ཆོས་སྡེ་དགོན་པ་ཟེར་དེ་གའི་ད་རྩ་ཁྲིམས་དེ་བཅའ་ཡིག་དེ་རྒྱལ་བ་ལྔ་པའི་ནང་གསལ་བ་བྱས། མིང་དེ་ཡང་འབའ་ཆོས་སྡེ་དགེ་ལྡན་ཕན་བདེ་གླིང་ཟེར། ད་མིང་དེ་འདུག་སེ་བཏགས་བྱས་ཅིག་རེད། ཨ་ནི་དེ་ནས་རིམ་པས་བྱས་ནས་ཅིག་ད་ངས་ཆ་ཚང་བ་གསལ་པོ་ཞུ་ཡ་མི་འདུག་སྟེ། ཨ་ནི་ལ་ཁ་བླ་མ་ཟེར་ཡང་སྲིད་བདག་པོ་རྒྱག་ཡ་གི་ལ་ཁ་བླ་མའི་མིང་ཟེར་ཅིག་འོ་ད་དེ་འདྲས་བྱས་ནས་ཐོགས་ཡོད་ས་རེད། དེ་ནས་ད་འབའ་ཆོས་སྡེ་དགོན་པ་ཟེར་ཐོག་མ་ཕྱག་འདེབས་མཁན་དེ་སུ་རེད། ད་ཐོག་མ་ཕྱག་འདེབས་མཁན་དེ། ད་དེ་སྐབས་ལ་ཡང་ངས་དེ་ལྟར་ལོ་རྒྱུས་ཐོག་ལ་ཞེ་དྲག་ཞེ་དྲག་གི་གསལ་པོ་ཤེས་ཀྱི་མེད་ལ། ཡིན་ནའི་རྒྱལ་བ་ལྔ་པའི་སྐབས་ལ་ཕྱག་བཏབ་བྱས་ཅིག་རེད་ཤག་དེ་ལ་ཁ་བླ་མ་ཡིན་ས་མ་རེད། རིན་པོ་ཆེ། ཁྱེད་རང་དགུང་ལོ་ག་དུས་ངོས་འཛིན་གནང་བ་རེད། དེ་ནས་ཁྱེད་རང་དང་ལ་ཁ་རིན་པོ་ཆེ་དེ་སྐུ་ཕྲེང་ག་ཚོད་བརྩི་དགོས་ཀྱི་རེད། ད་ལྟ་ནི་ཁོང་ཚོས་བཤད་ཚོད་བྱས་ན་20་པ་ཟེར་གྱི་འདུག་ཨ། 20་པ་དེ་རེད། དེ་གོང་ནས་ཡང་བརྩི་འགྲོ་དུས་སྒང་ལ་ཡང་ཆ་ཚང་ལ་ཁ་བླ་མ་ལ་ཁ་བླ་མ་བརྩི་ཡོད་མ་རེད། དེ་ནས་སླར་ཡང་བརྩི་འགྲོ་དུས་སྒང་ལ་ཡང་ཨ་ནི་ཡང་ཐུག་ས་འདྲ་པོ་དེ་ལ་ཡང་མར་པ་ལོ་ཙཱ་བའི་སྲས་དར་མ་མདོ་སྡེ་ཐུག་ཡས་འདྲ་དེ་འདྲ་ཅིག་ཡོང་འདུག་བ། བྱས་ཙང་དེའི་སྐབས་ལ་ཡང་རྭ་ལོ་ཙཱ་བས་ཨ་ནི་པའི་འཕོ་བ་གྲོང་འཇུག་གི་གདམས་ངག་ཡོད་པའི་ད་ག་སོགས་རེད། བརྒྱུད་པ་ཡོད་མཁན་དེ་ཚོ་རྩ་མེད་མ་བཏང་ན་ཨ་ནི་མ་འོངས་པ་ལ་དེ་བེད་སྤྱོད་ལོག་པ་བཏང་གི་རེད་བསམ་པའི་དགོངས་པ་དེ་བྱུང་། དེ་བྱེད་དུས་སྒང་ལ་ཡང་ད་ལྟ་སྲས་དར་མ་མདོ་སྡེ་ལ་ཡང་འཕོ་བ་གྲོང་འཇུག་གི་གདམས་ངག་ཡོད་པ་ཅིག་ལ་ཡང་ཨ་ནི་དེ་ནས་དེ་དུས་སྒང་དགུང་ལོ་ཆུང་ཆུང་བྱས་ཨ་ནི་ཕ་གིའི་སྐབས་སུ་ད་ཕྱི་པ་ཕྱི་པ་ལ་དགའ་པོ་བྱས། དེ་ནས་བྱེད་དུས་སྒང་ལ་ཨ་ནི་ལམ་དུ་ལ་ཡང་ཁྲ་རྒྱུག་བྱས་ཏེ་ཨ་ནི་རྟ་རྐང་གཡུང་ལ་དགོངས་པ་རྫོགས་འདུག་ཨ། རེད་པ། ད་དེ་གི་ཅིག་སྲོལ་འདྲ་པོ་ཅིག་ལ་ཡང་ལ་ཁ་སྐུ་ཐོག་རིམ་བྱོན་གྱི་ད་ལྟ་དེ་ཅི་ཡོད་རེད་པ། ཁ་སང་ཞབས་བརྟན་ཟེར་ན་མི་འདུག་འོ་དེ་ཡོངས་འཛིན་གླིང་རིན་པོ་ཆེ་གིས་བརྩམས་དགོས་ཡ་གི་དེ་ལུགས་སྲོལ་དང་ཆགས་ཤག་དེ་ངའི་སྐབས་ལ་དེ་ལ་བྱུང་སོང་། ལགས་སོ། དེ་ནི་ད་རིན་པོ་ཆེ་ད་རྣམ་ཐར་མང་པོ་ཅིག་ད་ང་མཇལ་ཡ་གོ་སྐབས་རག་མ་སོང་། ད་ཨིན་ཇི་ར་དེ་འདྲ་ན་བྲིས་བཞག་པ་དེ་འདྲ་ཅིག་བལྟས་པ་ཡིན་ན་རིན་པོ་ཆེ་1942་ལོ་ཨ་ནི་ངོས་འཛིན་གནང་བ་རེད། དེ་འདྲ་ཟེར་གྱི་འདུག་དེ་ནས་ཅིག་ད་ངོས་འཛིན་གནང་ནས་1959་བོད་མ་ཤོར་གོང་བ་ཅིག་བོད་ནང་ལོགས་ནས་བསླབ་པ་སློབ་གཉེར་ག་ཚོད་ཅིག་གནང་ཐུབ་སོང་རིན་པོ་ཆེ། 42་ལ་ང་ད་སྐྱེས་པ་དེ་སྐྱེས་པའི་ལོ་དེ་རེད་པ། དེ་ང་སྐྱེས་ས་དེ་སྨར་ཁམས་སྒར་ཐོག་རེད། ད་སྨར་ཁམས་སྒར་ཐོག་ལ་བྱས། ངའི་ཕ་མ་གཉིས་ནས་སྐྱོ་པོ་དེ་འདྲ་རེད། པ་ཕ་གཅིག་དངུལ་ཁང་འདྲ་པོ་བྱས། ཞེ་དྲག་མཁས་པོ་ཡོད་མ་རེད། ནི་ཨ་མ་ནི་ཅིག་ད་ག་ཚོད་ཞིང་ཁ་དང་ནང་ལས་རེ་ཅིག་རེད་མ་གཏོགས་ཅིག་ཡོད་མ་རེད། ང་སྤུན་ཀྱག་བུ་བཞི་ཡོད། འོ་འདུག་བྱས་དེ་ནས་ ད་འབའ་ལ་ཚོ་ཅིག་ཡང་སྲིད་རྩད་གཅོད་བྱེད་མཁན་ཡིན་པ་འདྲ། ད་རེས་ངས་ད་ཆ་ཚང་དེ་དུས་ལོ་ཆུང་ཆུང་རེད། ལོ་5་ཙམ་རེད། ཞེ་དྲག་མགོ་ཚོས་ཡོད་མ་རེད་བ། ཨོ་ལྟོས་བྱས་ནས་ད་མཐའ་མ་དེ་ལ་ཡ་ཁོང་ཚོས་བས་ང་ཡ་འབའ་ལ་ཁ་བླ་མའི་ཡང་སྲིད་རེད་ཟེར། ཨ་ནི་དེ་ནས་རྐུ་མ་རྒྱབ་བྱས་ཁྲིད་རོ། ང་གང་ཤོར། ཨ་དུ་བྱས་ལ་འབའ་ལས་དུ་དུ་སི་རེད། ད་ང་ཨོ་དེ་འདྲ་བྱས་ནས་ང་འབའ་ལ་ཡ་ལོ་2་ཙམ་བསྡད་པ་ཡིན། ཨ་ནི་དེའི་སྐབས་ལ་ཡ་ད་ལྟ་རྒྱ་ནག་ལ་ཡ་དམར་ཤོག་གི་བུ་གའི་ག་སོར་ད་དངོས་སུ་དམག་མི་མ་སླེབས་ན་དེ་མཁའ་ལམ་དུ་སླེབས་ཡོང་དུས་སྒང་ལ་ཡ་ཨ་ནི་ལ་ཁ་བླ་བྲང་གི་གྲ་སྒྲིག་བྱས་ནས་ཨ་ནི་འབའ་ནས་བྲོས་ཡོང་རེད། མཚན་ནག་གུང་ལ་ཡ་ཆུ་ཐོག་ཅིག་ཨ་ནི་དེ་ནས་ལྷ་ས་བརྒྱུད་ལ་ཡར་སླེབས། ངས་ལྟ་ས་ཡིག་ཆ་དེ་ཚོ་ནོར་གི་མེད་པ་ཡིན་ན་རིན་པོ་ཆེ་1949་ལོ་ནས་ལྷ་ས་ཕེབས། དེ་ནས་59་བར་དུ་ཨ་ནི་གདན་ས་ཕེབས་ནས་སློབ་གཉེར་གནང་བ་རེད་ཟེར་གི་འདུག་ཨ་ནི་རིན་པོ་ཆེ་གདན་ས་ཕེབས་པའི་སློབ་གཉེར་གནང་ས་དེ་གདན་ས་ཐོབ་ཁོངས་འདྲ་དེ་ག་བ་ཐོབ་གི་རེད། སློབ་གཉེར་གནང་ས་དེ་ག་བ་གནང་བ་རིན་པོ་ཆེ། ད་གདན་ས་ཐོབ་ཁོངས་དེ་དཔེར་ན་འབྲས་སྤུངས་རེད། སྤྱི་བཏང་གི་ད་འབའ་ནས་ཡོང་མཁན་དེ་ཚོ་ཐོབ་ཁོངས་དེ་འབྲས་སྤུངས་དང་དགའ་ལྡན་ཁག་གཉིས་ཡོད་རེད། ཕ་ར་དང་གོ་བོ་ཟེར་ཏེ། འབྲས་སྤུངས་ཕ་ར་འབྲས་སྤུངས་གོ་བོ། དགའ་ལྡན་ཕ་ར་དགའ་ལྡན་གོ་བོ་བྱས། ད་ཡང་བླ་མའི་མིང་ཅིག་ཡོད་རེད། དེ་ག་ཚོད་ད་སྤྲུལ་སྐུ་ནང་ལས་ཚོགས་ཆེན་སྤྲུལ་སྐུ་དང་གྲྭ་ཚང་སྤྲུལ་སྐུ་ཟེར་ཞིག་ཡང་ཁྱད་པར་ཅིག་ཡོད་རེད། དེ་ལྟར་ལ་ཁ་བླ་མ་འདི་ཚོགས་ཆེན་སྤྲུལ་སྐུ་མིང་ཐོག་ཡིན་དུས་སྒང་ལ་ཡ་ཨ་ནི་ཅིག་འབྲས་སྤུངས་གོ་འཕང་གཉིས་དང་ཨ་ནི་དགའ་ལྡན་གོ་འཕང་གཉིས། སེ་ར་ལ་བ་ཁང་ཚན་བཅས་ཁང་ཚན་ལྔ་ལ་ཡ་མིང་བཞག་དགོས་ཀྱི་འོ་ཐུག་ཆགས་ཡོད་རེད། དེ་དུས་ད་རིན་པོ་ཆེ་ད་དགུང་ལོ་དེ་དུས་ཆུང་ཆུང་རེད་ལ། ཡིན་ན་ཅིག་ད་49་ནས་59་ལོ་10་དེ་རིང་ང་ཅིག་ད་བོད་ནང་གི་ཅིག་ལྷག་པར་དུ་ད་གཞུང་ཆེན་བཀའ་པོད་ལྔ་སློབ་གཉེར་གནང་མྱོང་བའི་དགེ་བའི་བཤེས་གཉེན་ཡག་པོ་དེ་འདྲ་རྦད་དེ་བསྟེན་ཡ་རག་ཡོད་ས་རེད་བ་རིན་པོ་ཆེ། ད་ངས་ཕ་གིར་དང་པོ་ཡ་འབྲས་སྤུངས་སླེབས་དུས་སྒང་ལ་ཡ་ཨ་ནི་དཔེ་ཆ་ཁྲིད་མཁན་དགེ་རྒན་ཅིག་དགོས་རེད་བ། ཨ་ནི་ཡང་ཁོང་ཚོས་ཅིག་ཕྱག་མཛོད་དང་དེ་ཚོ་གི་ཐག་གཅོད་འདྲ་བོ་བྱས་དེ་ཅིག་ཨ་ལས་ཐུགས་ཐག་འདྲ་བོ་ཞུས། སུ་ལ་བབས་དང་མ་བབས་ཐད་ད་ང་རང་འདོད་པ་ཡོད་གཏིང་ནས་དེ་ཡོད་པ་དེ་རྒན་པད་མ་རྒྱལ་མཚན་རེད། སྔོན་མ་བློ་གསལ་གླིང་མཁན་པོ་མ་ཆགས་གོང་རྒན་དེ་དུས་རྒྱུད་སྨད་ལ་ཕེབས་བསྡད་ཡོད་རེད། ཨོ་རྒན་པད་མ་རྒྱལ་མཚན་ང་དེ་རང་ཡིན་ཟེར་ནས་ལབ་མྱོང་། ཡིན་ན་དབང་ཆ་ཡོད་མ་རེད་བ། ད་གང་ན་མཐའ་མ་དེ་ལ་ཡ་ཡོངས་འཛིན་རྣམ་པ་གཉིས་བྱས་ནས་ཐུགས་དམ་ཁང་རྒན་པད་མ་རྒྱལ་མཚན་ཕེབས་རེད། ང་རྒན་ང་དགེ་རྒན་བྱུང་བ་དེ་ང་དཔེ་མ་སྲིད་སྐྱིད་པོ་བྱུང་། ད་ལྟ་རིན་པོ་ཆེ་གསུངས་དུས་ཅིག་ང་འདོད་པ་ཡོད་པ་དེ་ང་དབང་ཆ་ཞེ་དྲག་ཡོད་མ་རེད། ཕྱག་མཛོད་ར་དེ་འདྲ་ཐག་བཅད་གི་འདུག་ཟེར་བཅད་གི་རེད་ཟེར་དེ་འདྲ་གསུངས། དེ་ཡིན་ན་ད་མི་མང་པོ་ཅིག་གི་བསམ་བློ་ནང་ཅིག་དབང་ཆ་ཆེ་ཤོས་དེ་བླ་མ་རེད་བསམ་བསམ་དེ་འདྲ་འདྲ་ཅིག་རེད། ཡིན་ན་ད་དོན་ངོ་མའི་ཐོག་ཕྱག་མཛོད་དེ་ཚོ་དབང་ཆ་ཆེན་པོ་ཡིན་ས་རེད། ཕྱི་ལོགས་རྒྱུས་མེད་མཁན་དེ་གིས་བླ་མ་ལ་དབང་ཡོད་རྒྱུ་བསམ་དྲན་གྱི་འདུག་བ། ཨ་ནི་ནང་གི་ཉེ་འཁོར་དེ་ཚོའི་སླེབས་དུས་སྒང་ལ་ཡ་བླ་མ་ལ་དབང་གང་མེད་བ། ཡང་མ་ཕྱག་མཛོད་དང་གསོལ་དཔོན་དང་དེ་ཚོ་གི་དབང་ཆ་ཟིན། བླ་མ་བློ་གང་ཅི་སྡུག་པོ་བཏང་གི་ད་ཁར་ཁ་ཐུག་བཤད། དེ་ནི་ད་རྒྱ་གར་མ་ཕེབས་བར་དུ་རིན་པོ་ཆེ་དཔེ་ཆ་ག་ཚོད་གཟིགས་ཡ་བྱུང་བ་རེད། ད་འཛིན་གྲྭ་ཡ་ཅང་དབུ་མ་ལོ་གཉིས་པ་དེ་བར་དུ་ལྟ་ཡ་བྱུང་བ་རེད། དེ་ནས་ཚུར་ཆོས་ཐོག་ཡོང་གི་ཁེལ་བ་རེད། 59་ལོ་ལ་ཡ། ཆོས་ཐོག་ཡོང་ཡ་དེ་དེའི་གོང་ནས་ལོ་གཅིག་གི་གོང་ནས་ངས་བོད་ཁོངས་བོད་དེ་རང་དབང་འཛིན་མ་ཐུབ་པ་དེ་ང་སྣང་བ་མང་པོ་བྱུང་། དེ་དུས་སྒང་ལ་ཡ་ཕར་རྒྱ་གར་ཕར་འགྲོ་འདོད་བྱས་པ་ཡིན་ན་ཡང་ཁང་ཚན་དང་དེ་ཚོ་གང་ག་ལོ་བཀག་བྱས་ལས་མ་བཏང་རེད། ད་དེ་ནས་1959་ལོ་ད་བོད་ཤོར་རྒྱ་གར་ཕེབས་པའི་སྐབས་དེ་ནི་ཅིག་ད་གདན་ས་གསུམ་དང་ད་བོད་གཞུང་དང་ད་དེ་ཅིག་བོད་པ་ཡོད་ཚད་མང་པོ་ཅིག་ཁྲི་བརྒྱད་ལྷག་རྒྱལ་བ་རིན་པོ་ཆེ་ད་བོད་གཞུང་གི་གཞིས་སྒོ་དེ་བྱས་བཙན་བྱོལ་ཕེབས་པ། རིན་པོ་ཆེ་དེ་དུས་ད་དགུང་ལོ་16 17་ཅིག་ཡིན་པ་འདྲ། ད་རིན་པོ་ཆེ་ད་ཐོག་མ་ཕེབས་ས་དེ་ད་རྒྱ་གར་ཕེབས་ས་ག་བ་ནས་ཕེབས་པ། ད་ང་དང་ངའི་རྒན་པད་མ་རྒྱལ་མཚན་དེ་དུས་སྒང་རྒན་བློ་གསལ་གླིང་མཁན་པོ་རེད། ཨ་ནི་རྒན་ང་གཉིས་གཉིས་བྱས་དེ་ནས་དགེ་ཕྲུག་ཁ་ཤས་བྱས་ནས་ཨ་ནི་ཧ་ལམ་ཉིན་གུང་རྒྱབ་ནས་འབྲས་སྤུངས་ཀྱི་རྒྱབ་རི་ ལ་ཡར་འཛེགས་བྱས་ནས་ཨ་ནི་དེ་ནས་བརྒྱུད་བྱས་ནས་ཕར་འགྲོ་ས་ལམ་ཁ་དེ་དང་པོ་མཚོན་ར་བརྒྱུད་ནས་ཕྱིན་པ་ཡིན། མཚོན་ར་ནས་མར་བྱས་ནས་ས་མཚམས་དེ་ལ་ཆུ་དྭངས་པོ་ཟེར་མཁན་དེ་ས་མཚམས་བྱས། དེ་ནས་མར་བྱས་ནས་ཨ་ནི་མོན་རྟ་དབང་དང་འབོམ་སྡེ་ལ་དེ་ནས་མར་བརྒྱུད་བྱས་ནས་འབོམ་སྡེ་ལ་ལ་ཧ་ལམ་ཟླ་བ་གཅིག་ཙམ་བསྡད་ཡ་བྱུང་། མོན་རྟ་དབང་སླེབས་དུས་སྒང་ལ་ཡ་སྐྱབས་མགོན་རིན་པོ་ཆེ་མཇལ་ཟིན་པ་རེད། ཨ་ནི་དེ་ནས་མཇལ་ཁ་ཐོབ་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གོ་སྐབས་གནང་ཡས་དེ་ལ་ཡ་མར་རྒན་དང་ང་ཚོ་སྐྱབས་མགོན་རིན་པོ་ཆེ་ཆིབས་བསྐྱངས་ཆིབས་ཞབས་ལ་མར་མ་སུ་རི་ལ་ཡོང་ན་འགྲིག་གི་རེད་ཟེར་ཏེ་བཀའ་གནང་བ་རེད་དེ། ངས་རྒན་བློ་གསལ་གླིང་མཁན་པོ་སོང་ཙང་ནས་ངས་གྲྭ་མང་རྒྱབ་ལ་བཞག་བྱས་ང་གང་བྱུང་མང་བྱུང་འགྲོ་ན་འགྲིག་གི་མི་འདུག་ཞེ་དྲག་གི་ཐུགས། གྲྭ་མང་གི་ཞབས་ཞུ་ཡས་དེ་ཐུགས་བརྩེ་བ་ཆེན་པོ་རེད་ཟེར་དེ་བྱས་ནས་མར་མ་ས་མ་རི་སླེབས། ད་མ་ས་མ་རི་ནས་ཕར་བྱས་ཨ་ནི་དེ་ནས་ང་ཌལ་ཧོ་སི་ཕྱིན་པ་རེད། རྒན་མར་སྦག་སར་ཕེབས་པ་རེད། ད་དེ་བྱེད་དུས་རིན་པོ་ཆེ་སྦག་སར་བཞུགས་མྱོང་ཡོད་མ་རེད་པ། ཡོད་མ་རེད། ད་ཅི་ད་རིན་པོ་ཆེ་གིས་གཅིག་དང་ན་ད་བཞུགས་མེད་དུས་དེ་ཉམས་མྱོང་ཡོད་ཀྱི་མ་རེད། ད་སྦག་སར་དེ་ནས་ད་གདན་ས་གསུམ་ད་དེ་འདྲ་གྲྭ་པ་མང་པོ་ཅིག་ད་བཞུགས་དགོས་བྱུང་བྱས། ད་བོད་ནང་ནས་དཔེ་ཆ་ཡག་རི་ཡག་ཚད་མང་པོ་ཅིག་ད་སྦག་ས་རང་ནས་ཚ་བ་ར་དེ་འདྲ་གི་ད་གྲོངས་ཡོད་པའི་དེ་འདྲ་གནས་ཚུལ་བྱུང་ཡོད་རེད་ཟེར། དེ་དངོས་གནས་རེད་པས་རིན་པོ་ཆེ། དེ་དངོས་གནས་ང་སྦག་ས་གཏན་འཇགས་དུ་བསྡད་མ་མྱོང་སྟེ་ང་སྦག་ས་ཟླ་བ་གཅིག་ཙམ་བསྡད་མྱོང་། འོ་དེའི་སྐབས་ལ་ཡིན་ན་འཚོ་བའི་མཐུན་རྐྱེན་ཐོག་ལ་ཡང་ཞེ་དྲག་གི་དཀའ་ལས་ཁག་པོ། ཨ་ནི་དེ་ནང་ལ་ཡང་ཅིག་ག་ཚོད་ས་ཚ་བ་ཆེན་པོ་སོང་ཙང་ནས་ཨ་ནི་འབྲས་དང་གཞན་པ་ཟ་ཡས་དེ་ཚོ་གང་ལམ་སང་རུལ་འགྲོ་ཡས་དང་རྙིང་པ་ཆགས། ཨ་ནི་དེའི་ཐོག་ལ་ཙི་ཙི་མང་ལ། ཨ་ནི་དགོང་དག་ཉལ་དུས་སྒང་ལ་ཙི་ཙི་རྒྱུག་ཤར་ལ་ཨམ་ཅོག་ལ་སོ་ཐལ། དེ་འདྲ་གི་བྱས། ཨ་ནི་ཡུ་གའི་ད་ཟ་ཆས་བླུགས་ས་གི་ལྕགས་ཤོག་ཁང་པ་དེ་འདྲ་ཡོད་རེད་བ། ཨོ་དེ་ཚོ་གིས་གླགས་འཁེལ་མི་འདུག་བ། ཙི་ཙི་སོ་བརྒྱབ་བྱས་ལྕགས་ཤོག་ཁང་པ་ནང་ནས་ཨ་ནི་ཟ་ཆས་དེ་ཚོ་རྐུ་མ་རྒྱག་ལགས། དེ་ད་ལྟ་གོང་དུ་རིན་པོ་ཆེ་གིས་དེ་ནས་ད་རྒན་ལགས་སྦག་སར་ཕེབས་པ་རེད། ང་ཌལ་ཧོ་སི་ཕྱིན་པ་ཡིན་ཟེར། ཌལ་ཧོ་སི་དེ་དུས་ད་ཡོངས་གྲགས་ཅིག་བླ་མའི་སློབ་གྲྭ་ཟེར་དེ་འདྲ་འདྲ་ཅིག་ཡོད་རེད་ཟེར་གོ་གི་འདུག་དེ་རིན་པོ་ཆེ་བླ་མའི་སློབ་གྲྭ་དེ་ཕེབས་པ་རེད་པས། ཡང་ཅིག་དེ་མིན་པའི་ཡང་ཅིག་བླ་མ་རྣམ་པ་ཚོ་ཅིག་སློབ་སྦྱོང་བྱེད་ས་གཞན་པ་ཅིག་ཡོད་རེད། དེ་ནས་མ་རེད། ང་ཌལ་ཧོ་སི་འགྲོ་ཡ་དེ་ཨང་ཀི་དང་པོ་དེ་བླ་མའི་སློབ་གྲྭ་དོན་དུ་ཕྱིན་པ་མ་རེད། རྒན་ཉི་མ་དང་ད་ལྟ་རྒྱུད་སྟོད་ཀྱི་རྒན་མོ་ད་མཁན་པོ་སྐུ་ཞབས་སྤང་སྔོན་བྱས། ང་བྱས། ད་ལྟ་རྒན་དབང་ཆེན་ལགས་བྱས། ང་ཚོ་ཌལ་ཧོ་སི་ཡ་ད་བོད་པའི་ག་ཚོད་རེད། སྐྱབས་བཅོལ་བ་ཞབས་བསྡད་སའི་ས་ཆ་སྤྲད་པ་རེད་བ། ཨོ་དེ་ཕྱིན་པ་རེད། ད་དེ་ནས་རིམ་པས་བྱས་ཏེ་བླ་མའི་སློབ་གྲྭ་ཟེར་ཡ་དེ་གཞུག་གུ་བྱུང་བ་ཅིག་རེད། དེ་ཡོང་ནས་དེ་དུས་སྒང་ལ་ཧ་ལམ་ང་ལོ་21ཡིན། ཨོ་དེའི་སྒང་ལ་བླ་མའི་སློབ་གྲྭ་ཟེར་བྱུང་། ཨ་ནི་དེ་ནང་འཛུལ། ཨ་ནི་དེ་ནང་འཛུལ་ནས་ཡང་པད་མའི་ནགས་ཚལ་ལ་ཅིག་སླེབས་བྱས་ང་རྡ་རམ་ས་སྨན་བཅོས་བྱེད་གར་འགྲོ་གི། རྡ་རམ་ས་སྨན་བཅོས་བྱེད་གར་འགྲོ་བའི་སྐབས་ལ་ཡ་ཨ་ནི་རྨི་ལམ་འཚུབ་པོ་འདྲ་ཅིག་རྒན་སྐུ་ཚེ་ཐོག་ལ་ཡ་རྒན་ཉི་མ་གི་སྐུ་ཚེ་ཐོག་ལ་རྨི་ལམ་འཚུབ་པོ་འདྲ་བཏང་བྱས་ནས་ངས་ཡོངས་འཛིན་རྣམ་པ་གཉིས་ལ་ཡ་ཐུགས་དམ་ཞུས། ཨ་ནི་ཞབས་བརྟན་ཡང་མང་ཐག་ཆོད་ཕེབས་སོང་། དེ་བྱས་ལམ་སང་ཌལ་ཧོ་སི་ཚུར་ཡོང་བས། ཚུར་ཡོང་ཞབས་བརྟན་ཚོ་གང་ག་གྲ་སྒྲིག་བྱས། དེའི་དགོང་དག་དེ་ཡ་སློབ་གྲྭ་ལ་ཡ་ཕྱིན་པས། དེ་ནས་ང་ན་ཚ་སྡུག་ཤོས་ང་ན་ཚ་ཕོག་པ་དེའི་དགོང་དག་དེ། ད་ཚ་བ་མ་ལེ་རི་ཡ་ཕི་ཝར་ཟེར་མཁན་ཅིག་འདུག་བ། དེ་བྱས་ཊི་བི་བྱས། ཨ་ནི་ཀླད་པའི་ནང་འབུ་སླེབས་བྱས། ཁྲག་ནང་ལ་དུག་སླེབས་བྱས། ཐེངས་བཞི་ཀ་ལོ་ཆབས་ཅིག་ལོ། ཨོ་དེ་ནས་བྱས་ནས་ཨ་ནི་ང་སྨན་ཁང་ལོ་གཉིས་ལྷག་སོང་། ད་དེ་ནས་ཅིག་རིན་པོ་ཆེ་གིས་ཅིག་དཔེ་ཆ་སློབ་སྦྱོང་བྱེད་ཞོར་ལ་ཡང་ཅིག་ཆབ་སྲིད་ཀྱི་ལས་དོན་ར་མང་པོ་ཅིག་གནང་འདུག་ལྷག་པར་དུ་རིན་པོ་ཆེ་ད་ལྟ་ཅིག་ད་དེང་སང་བོད་པ་ཚོ་དེབ་ལྗང་ཁུ་རྒྱལ་དོན་མ་དངུལ་ཟེར་ཅིག་ད་དང་བླངས་ཀྱི་ངོས་ནས་བོད་གཞུང་བ་ཅིག་ཞལ་འདེབས་རེ་ཕུལ་བ་དེབ་དེ་ཚོ་དང་པོ་ཅིག་དགོས་ཀྱི་འདུག་ཟེར་དེ་འདྲ་ཅིག་གསར་གཏོད་བྱེད་མཁན་དེ་རིན་པོ་ཆེ་ཡོད་ཟེར་གྱི་འདུག་ཨ་ནི་རིན་པོ་ཆེ་དེ་ཚོ་ག་འདྲ་བྱས་ནས་དགོངས་པ་འཁོར་སོང་། ད་འདི་འདུག་བྱུང་བ་རེད། ང་ད་སྨན་ཁང་ནང་མར་ཐོན་ཊི་བི་ན་ཚ་དེ་ཚོ་དྲག་བྱས་ནས་ ཨ་ནི་དགྲ་ལྷ་ཚོ་ཚུར་ཅིག་ཡོང་པ་རེད། ཨ་ནི་འདི་སྐབས་ལ་ཡ་ད་ལྟ་ཝཱ་ར་ཎ་སི་བོད་ཀྱི་མཐོ་རིམ་སློབ་གྲྭ་ཟེར་ཏེ། ཨོ་དེ་བྱས་ང་མཐོ་རིམ་སློབ་གྲྭ་ནང་ཕྱིན། མཐོ་རིམ་སློབ་གྲྭ་ནང་ཕྱིན་པའི་སྐབས་ལ་ཡ། ཨ་ནི་ཨ་ལས་སློབ་སྦྱོང་མ་བྱས་བྱས། ཨ་ནི་དེའི་སྐབས་ལ་ཟམ་གདོང་རིན་པོ་ཆེ་ཡོད་རེད། རྒན་མགོ་སེར་ཡོད་རེད། ཁོ་ན་ཚོ་བྱས་ང་ཚོ་ཨ་ལས་གྲོས་བསྡུར་འདྲ་བོ་བྱས་ནས་ད། ང་ཚོ་བོད་མི་གི་དེ་དུས་སྒང་ལ་བོད་གཞུང་གི་བཙན་བྱོལ་གཞུང་གི་དཔལ་འབྱོར་ལ་དཀའ་ངལ་ཆེན་པོ་ཆགས་བསྡད་ཡོད་རེད་བ། བྱས་ཙང་ང་ཚོ་བོད་མི་དེ་ལ་ཞལ་འདེབས་ཅིག་ཕུལ་མ་ཐུབ་ན་འགྲིག་ཡ་མི་འདུག་ཟེར་དེ་འདྲ་སྐད་བྱུང་། དེའི་སྐད་ཆ་ཡོང་ནས་ཨ་ནི་དེའི་བསམ་ཚུལ་བསྡུས། དང་པོ་དེ་ཝཱ་ར་ཎ་སི་མཐོ་རིམ་སློབ་གྲྭའི་སློབ་ཕྲུག་རེད། འགོ་བཙུགས་མཁན། ཨ་ནི་དེའི་ནང་ལ་ཅིག་དང་བླངས་འདྲ་པོ་བྱེད་མཁན་དེ་ལ་ཡ་ད་ཟམ་གདོང་རིན་པོ་ཆེ་བྱས་ང་བྱས་རྒན་མགོ་སེར་བྱས་དེ་ནས་ཆོས་གྲགས་རྒྱ་མཚོ་ཟེར་མཁན་ཅིག་རྙིང་མ་ཅིག་ཡོད་རེད། བཀའ་བརྒྱུད་ཅིག་ཡོད། ང་ཚོ་གང་རུག་རུག་བྱས། ང་རང་ཚོ་འགྲོ་སོང་བཏང་བྱས་ནས་ཀེམ་ག་ས་ག་ལ་ཡ་ཨ་ནི་ལེགས་སྦྱར་བཤད་ག་ཕྱིན། ཨོ་དེ་ཕྱིན་དེ་གི་ཚང་མ་ལ་མོས་མཐུན་བྱུང་། ཨ་ནི་སྐབས་དེ་ལ་ང་བལ་ཡུལ་ངོས་འགྲོ་མཁན་དེ་ཡིན། བྱས་ཙང་རྒྱ་མིའི་ཅ་ལག་མི་དྲག་བཏང་འོང་ཟེར་དེ་དུས་གང་བཤད་ཡོད། ཨ་ནི་ཁ་ཤས་ཀྱིས་མི་དྲག་བཏང་འདུག་ཁ་ཤས་སྦས་རོ། ཨོ་དུ་བྱས་ན་ཨ་ད་དེ་འགོ་ཚུགས་ཡས་དེ་རེད། ལགས་སོ། ད་དེ་ནས་རིན་པོ་ཆེ་ད་ཅིག་རྒྱལ་དོན་མ་དངུལ་གྱི་དེབ་དེ་གསར་གཏོད་བྱས་ཡོད་དེ་གཅིག་པོ་ཚད་ཀྱི་མི་འདུག 1970་པའི་ལོར་རིན་པོ་ཆེ་བོད་མི་མང་སྤྱི་འཐུས་འདེམས་འདུག་སྤྱི་འཐུས་དེ་དགེ་ལུགས་ད་ཆོས་བརྒྱུད་ཀྱི་ཐོག་ནས་སྤྱི་འཐུས་བདམས་པ་རེད་པས། ཆོལ་ཁ་གི་ཐོག་ནས་བདམས་པ་རེད། དེ་སྤྱི་འཐུས་སྐབས་ག་ཚོད་བ་རེད། ང་དེ་དུས་གང་ཕལ་ཆེར་སྤྱི་འཐུས་སྐབས་ལྔ་པ་དེ་ཡིན་པས། ཆོལ་ཁ་ཐོག་རེད། མདོ་སྟོད་ཀྱི་འཐུས་མི། མདོ་སྟོད་ཀྱི་འཐུས་མི་དེའི་སྐབས་ལ་ཡ། ད་མདོ་སྟོད་འཐུས་མི། དེའི་སྐབས་ལ་ག་ཚོད་རེད་ད། གཉིས་གཉིས་རེད། འོས་བླུག་ཡ་མདོ་སྟོད་དང་དགེ་ལུགས་ཀྱི་འཐུས་མི་གཉིས་ཀ་ལ་དེ་བྱས་དུས་གང་ཨ་ནི་ང་མདོ་སྟོད་འཐུས་མི་ལ་བསྡད་ཤག་ཨ་ནི་དེ་ནས་ལོ་གསུམ་གྱི་རྗེས་ལ་ཡང་ཡང་བསྐྱར་དུ་འོས་བླུག་བྱས་ཏེ་ཡང་མདོ་སྟོད་དང་དགེ་ལུགས་གཉིས་ཀ་ལ་འོས་བླུག་བྱས་པ་ཇི་ལྟར་ཤག་ང་མདོ་སྟོད་བྱས་ཏེ་ཐེངས་གཉིས་པ་དེ་ལ་ང་རྒྱུན་རིང་པོ་བསྡད་མ་ཐུབ་རེད། ཨ་ནི་ཕར་བསྡད་མ་སོང་རེད། ད་ཕྱི་རྒྱལ་ལ་འགྲོ་དགོས་ཁེལ་བ་རེད། ད་ཅིག་རིན་པོ་ཆེ་སྐབས་དེ་དུས་ཀྱི་མགོ་སྟོད་ཀྱི་སྤྱི་འཐུས་བདུན་ཅུ་དོན་གྲངས་ཀྱི་སྤྱི་འཐུས་དང་ད་ལྟ་གི་སྤྱི་འཐུས་བྱས་པ་ན་ཅིག་མཐུན་རྐྱེན་ཡིན་ན་རེད། ཅིག་ལས་ཀ་བྱེད་སྟངས་ཡིན་ན་ཅིག་མ་འདྲ་བའི་ཁྱད་པར་ཆེན་པོ་ཡོད་འགྲོ། ད་དེ་དུས་དཀའ་ངལ་ཆེན་པོ་ཅིག་མེད་འགྲོ། དེ་དུས་གང་དཀའ་ངལ་ཆེན་པོ་ཡོད་རེད། ད་སྤྱི་འཐུས་ཟེར་ཅིག་ཞེ་དྲག་གི་ཅིག་ག་ཚོད་རེད། ད་ཕ་གི་རྒྱ་ཆེན་པོ་ཅིག་དང་དེ་འདྲ་གི་ཞེ་དྲག་གི་མེད་པ་བྱས། ཨ་ནི་ནང་ལོགས་ལ་ཡ་ཅིག་ཆོལ་ཁའི་གི་ཁག་ཁག་གི་འཐུས་མི་བྱས་ཡོང་དུས་སྒང་ལ་ཡ་ད་སྤྱི་བཏང་བོད་མིའི་ཐོག་ལ་ཡ་ཅིག་ཚོ་རུག་རུག་བྱས་ཅིག་དང་དེ་འདྲ་གི་ཐོག་ལ་ཡ་ཏོག་ཙམ་ཅིག་དཀའ་ངལ་ཡོང་ཟེར། ང་དེའི་སྐབས་ལ་ཡ་མང་ཆེ་དེ་བོད་རང་དབང་བདེན་པའི་ལས་འགུལ་གྱི་ལག་དེབ་བཟོ་ཡ་དང་ཨ་ནི་ཀེམ་ཁག་སོ་སོ་ལ་ཡ་དངུལ་གྱི་འཛིན་བཏང་ཡ་དང་དེ་ཚོ་གི་མགོ་འཁོར་ས་འདྲ་བོ་གཙོ་བོ་དེ་དེ་ཡིན། ཨ་ནི་ཞེ་དྲག་ཞེ་དྲག་གི་སྲིད་དོན་ཐོག་ལ་ཡ་ཏོག་ཙམ་ཁག་པོ་ཆགས་འདུག་ད་དེ་ནས་1976་ལོ་རིན་པོ་ཆེ་ནུབ་ཕྱོགས་པ་ཧྥིན་ལན་ན་ཚོགས་འདུ་ཅིག་ཕེབས་དགོས་ཡ་དེ་ད་ཚོགས་འདུ་དེ་ཡིན་པ་འདྲ། ཡིན་ན་ད་ཅིག་རིན་པོ་ཆེ་དུས་ཚོད་དེ་ཏག་ཏག་པ་སེ་དེ་ཅིག་མ་རག་པ་བྱས་ཅ་ལག་དེ་རྦད་དེ་སྔོན་ན་དང་རིན་པོ་ཆེ་ཅིག་ཧྥིན་ལན་ན་མ་སླེབས་པ་བྱས་དེ་འདྲ་འདྲ་ཅིག་བྱས། ཨ་ནི་ད་ལྟ་བཞུགས་ས་ཌེན་མག་སླེབས་སྟངས་དེ་ཅིག་དེ་འདྲ་ཁྱད་མཚར་པོ་ཅིག་བྱས་ནས་ཕེབས་ཡོད་ས་རེད་བ། འོ་དེ་ཁྱད་མཚར་པོ་བྱུང་རེད། གང་ཡིན་ཟེར་ན། ང་ཧྥིན་ལན་འགྲོ་དགོས་ཡ་དེ་ངའི་རྒན་པད་མ་རྒྱལ་མཚན་གདན་འདྲེན་ཞུས་རེད། རྒན་ང་སྐད་སྒྱུར་འགྲོ་དགོས་ཡོད། རྒན་དེ་ནང་ལ། ཨ་ནི་དེ་ནས་བྱས་ན་རྒན་ཕར་ཕེབས་ཆོག་ཡ་གི་བི་ཆོག་མཆན་དང་གང་ག་ལོ་འདི་བྱས་ནས་ཕེབས་རེད། ངའི་བི་འགྲོ་ཆོག་ཆོག་མཆན་དང་དེ་ཚོ་གང་ཉི་མ་ཁ་ཤས་རྗེས་ལ་ཐེབས་འདུག་ཨ། དེ་ཐེབས་རེད། དེ་ནས་ཨ་ནི་ཆོག་མཆན་རག་དུས་སྒང་ལ་ཨ་ནི་ཕར་ཧྥིན་ལན་འགྲོ་ཡ་བྱས་ད་ལྟ་ལྡི་ལི་ནས་བྱས་ནས་ཨམ་སི་ཊར་ཌམ་བར་དུ་གནམ་གྲུ་ནས་ཕྱིན། ཨམ་སི་ཊར་ཌམ་ནས་ཌེན་མག་གི་གནམ་གྲུ་ཐང་ཀོ་པན་ཧེ་གེན་ཟེར་གནམ་གྲུ་ཕྱིན། དེ་ནས་ངས་ཨོ་ཏེ་ར་རིན་པོ་ཆེ་ལ་ཡ་ཁ་པར་བཏང་ཡིན། དེ་དུས་སྒང་ཏེ་ར་རིན་པོ་ཆེ་སྔས་མ་ནས་ཌེན་མག་ཕེབས་ཚར་རེད། རིན་པོ་ཆེ་བཞུགས་མི་འདུག་རིན་པོ་ཆེ་ཡར་ཧྥིན་ལན་ལ་ཕེབས་སོང་ཟེར། ཨ་ནི་རིན་པོ་ཆེ་གི་ནང་ལ་ཡ་དབྱིན་ཇི་ བཟའ་ཚང་ཅིག་འདུག་ཁོ་ཚོས་སྐད་བཤད་བྱས་ནས་ད་ང་འདུག་བྱས་ཡོང་པའི་ཧྥིན་ལན་འགྲོ་དགོས་ཡོད། གནམ་གྲུ་སྒུག་བསྡད་ཡོད་ཟེར་ལབ་རེད། ཁོ་ཚོས་ཁྱོད་ཧྥིན་ལན་ག་ཅི་ག་འགྲོ་ས། ཨ་ནི་དེ་ག་ཚོད་རེད། སེམས་རིག་གི་ཚོགས་འདུ་ཅིག་ཡོད་རེད། དེ་འགྲོ་མཁན་ཡིན་ཟེར། དེ་ཚར་རེད་ས། ཡ་ཡ་ཟེར། ཨ་ནི་ང་དེ་ཚར་ཡིན་ན་སྐུ་མཁྱེན་ང་ལེན་ག་ཡོང་རོགས་བྱེད་ལབ། ཨ་ནི་འདུག་བྱས་ནས་ཁོང་ཚོ་ལེན་ག་ཡོང་། ང་ཡུལ་ག་བསྡད་དེ་རེད། ད་དེ་འདྲ་ནས་ཌེན་མག་སླེབས་པའི་སྐབས་དེ་རིན་པོ་ཆེ་ཁྱེད་རང་ལག་པ་ན་ཨ་སྒོར་70ཐམ་པ་མ་གཏོགས་ཌོ་ལར་ཡོད་མ་རེད། དེ་མ་གཏོགས་ཁྱེད་རང་ག་གེ་མེད་ཟེར་གྱི་འདུག་ཡིན་ན་ད་རིན་པོ་ཆེ་གི་དཔེ་དེ་ཅིག་ད་ཕ་ཡུལ་ཆ་བཞག་པ་ཡིན་ན་འབའ་ལ་ཁ་སྤྲུལ་སྐུ་ཟེར་དུས་དངོས་གནས་འབའ་ས་ཆ་གི་འབའ་སྐྱབས་མགོན་ཟེར་ཁྱེད་རང་དེ་འདྲ་གི་དཔེ་དེ་བླ་མ་ཆེན་པོ་རེད། ཡིན་ན་ད་ཁྱེད་རང་གི་ཅིག་རྣམ་ཐར་ཁག་ཅིག་གི་ནང་ཟེར་ཅིག་ལས་ཀ་ཆུང་ཙག་ཅིག་ཁང་པ་རྩི་བཏང་ཡ་སོ་ར་ཅིག་ད་གཙང་སྦྲ་བྱེད་ཡ་སོ་ར་ལས་ཀ་ཆེ་ཆུང་ཁྱེད་རང་ཅིག་ཆེ་མཐོང་ར་དེ་འདྲ་གཅིག་ག་མེད་པ་དཔེ་དེ་ཅིག་ཕར་བལྟས་དུས་ཅིག་མི་ཆེན་པོ་ཅིག་ཅིག་དམའ་ས་ཅིག་ག་ས་དུས་དཀའ་ངལ་འཕྲད་གི་མེད་པ་སོ་ར་ཅིག་འདུག་ཟེར་རྣམ་ཐར་དེ་འདྲ་ནང་ཐོན་ཡོང་གི་འདུག་ད་རིན་པོ་ཆེ་སྐབས་དེ་དུས་ཅིག་དཀའ་ངལ་འདྲ་ཆེན་པོ་ཅིག་འཕྲད་ཡོད་ཀྱི་རེད་བ། ང་དཀའ་ངལ་འཕྲད་ཡོད་རེད། ད་དཀའ་ངལ་དེ་དཔེ་བཞག་ན། དེ་དུས་སྒང་ལ་བོད་ནང་ལ་ཡོད་པའི་བླ་མ་དང་དགེ་བཤེས་དེ་ཚོ་དཀའ་ངལ་དང་ངའི་དཀའ་ངལ་བྱས་ཙང་གནམ་ས་ཤོར་ཚར། ཁོ་རང་ཚོ་དཀའ་ངལ་ཧ་ལས་པ་བྱུང་། རྒྱ་མིའི་བཙན་དབང་གི་འོག་ལ་ཡང་། འོ་འདུག་ཟེར། ད་ང་ཕ་གིར་སླེབས་དུས་སྒང་ལ་ཡང་དཔེར་ན་ང་བཙན་དབང་བཏང་བྱས་ནས་ལས་ཀ་བྱས་ཆོག་ཅིག་མ་རེད། ཡིན་ན་ཡང་ཁོ་བླ་མའི་མིང་དེ་སུ་ལ་ཡོད་ཟེར་ན་ཁོ་མི་གཅིག་ལ་ཡོད་རེད་བ། མི་དེ་གི་མིང་དེ་གལ་ཆེན་པོ་བརྩི་བ་ཡིན་ན་ཨ་ནི་ལས་ཀ་ལ་ལག་ཆགས་ཉི་མ་དེ་ལྟོགས་ཤི་ཐེབས་ཀྱི་ཉེན་ཁ་འདུག་བ། བྱས་ཙང་ལྟོགས་ཤི་སུ་ཡིན་ན་ཐེབས་འདོད་མེད་པ། དེ་རིང་ཅིག་བྱས་ཤག་ཡག་ཤོས་རེད། ལུས་ལ་བཏབ་ནས་ཡོད་རེད། བྱས་ཅིག་ཡོད་རེད། བསམ་བློ་ཅིག་བཏང་ཤེས་པ་རེད། ཨ་འདུག་བྱས་ནས་ལས་ཀ་འདྲ་མི་འདྲ་བྱས་ནས་ཧ་ལམ་ལོ་10ཙམ་ཞིག་ལས་ཀ་དེ་འདྲ་བྱས་ནས་ཕ་གི་མཐུན་འགྱུར་བཞག་ད་ལས་ཀ་བྱས་མ་དགོས་པའི་ཅིག་ཆོས་ཕྱོགས་ཀྱི་ཐོག་ལ་དེ་93ལོ་ལ་ངའི་ཨ་ཅག་དང་ཐུག་ཡས་དེ་80སྐབས་དེ་ཐུག་རེད། ཨ་དེ་ཐུག་ཨ་ནི་93ལོ་ནས་བྱས་ནས་ཨ་ནི་ལས་ཀ་ད་ག་སོ་སྡུག་ལས་ཟེར་ན་ཏེ་ཚིག་ངན་དག་གིས་གད་རྒྱག་ལ་སོགས་དང་དེ་འདྲའི་མི་རྩ་ཕྱིན་བྱས་ལས་ཀ་བྱས་དེ་གཡུག་ཨ་ནི་ང་རང་གི་བུ་གའི་ཆོས་ཕྱོགས་ཐོག་ལ་ཡ་ད་སྔས་མ་དཔེ་སྦྱངས་བྱས་པ་དང་བསླབ་སྟོན་བྱས་ཨོ་ཐུག་ཟིན། ད་དེང་སང་ད་ལྟ་རིན་པོ་ཆེ་ཌེན་མག་གཅིག་པུ་མ་རེད། ཅིག་ནོར་ཝེ་དང་དེ་འདྲ་ད་སི་ཀན་ཌི་ནེ་ཝི་ཡན་རྒྱལ་ཁབ་ཟེར་ཡ་དུ་བ་ཅིག་ས་གནས་མང་པོ་ཅིག་ག་ཕེབས་བྱས་ཅིག་བོད་པའི་ཆོས་དང་རིག་གཞུང་འདྲ་དེ་སྐོར་ལ་བས་ཅིག་གསུང་བཤད་འདྲ་དེ་འདྲ་མང་པོ་གནང་གི་འདུག་ཟེར་གི་འདུག་དེ་ནས་ད་རིན་པོ་ཆེ་ཅིག་གསུང་བཤད་འདྲ་གཙོ་བོ་དེ་ག་རེ་ག་རེ་གནང་གི་ཡོད། དེ་ནས་གསུང་བཤད་གནང་ས་གནང་ཡུལ་དེ་སློབ་གྲྭ་ཆེན་མོ་དེ་འདྲ་རེད་པས། ཡང་ཆོས་ཚོགས་ཁག་ར་དེ་འདྲ་རེད། ད་དེ་ལ་ཡ་སྐབས་འགའ་ཆོས་ཚོགས་རེད། ཨ་ནི་སྐབས་འགའ་ད་སློབ་གྲྭ་ཆེན་པོ་ཟེར་ན་ངས་མིང་ཆེན་པོའི་མིང་བཏགས་དགོས་མི་འདུག་ཨ། ད་ཉན་འདོད་ཡོད་མཁན་གྱི་རིགས་ཅིག་ལ་ངས་ཐུགས་རྗེ་གནང་ག་རེ་ཤེས་པ་དེ་ལབ་ཡོད་རེད། དེ་ནས་ཌེན་མག་རེད། སུའི་ཌེན་རེད། ཨ་ནི་ཨིང་ལན་བྱས། འཇར་མན་བྱས། ཨ་ནི་ནོར་ཝེ་ལ་ཡང་འགྲོ་མྱོང་། ཧྥིན་ལན་ལ་ཡང་ཕྱིན་པ་ཡིན། ཨོ་དེ་འདྲ་བྱས་ནས་ཕར་ཚུར་ག་སོ་ད། ཆོས་བཤད་ཟེར་དུས་གང་ཆོས་ཟེར་མཁན་དེ་སེམས་ལ་ཕན་པ་འདུག་ཡ་ཅིག་རེད་འདུག་བ། ཆོས་ཟེར་མཁན་དེ་ད་ནི་ག་སོ་ང་བོད་ནང་པའི་ཆོས་དེ་འདི་བ་ལ་ཡང་བུ་དྷི་ཛམ་ཟེར་གྱི་འདུག་བ། བུ་དྷི་ཛམ་ཟེར་དུས་གང་ལ་ཆོས་ལུགས་ལ་འགྲོ་གི་འདུག་བ། ཆོས་དེ་སེམས་ལ་ཕན་པའི་སེམས་རིག་ཐོག་ལ་འགྲོ་གི་འདུག་མ་གཏོགས་ཅིག་ཆོས་ལུགས་འགྲོ་གི་མི་འདུག་བ། དེ་ཁོང་ཚོ་གོ་བརྡ་ཡག་པོ་མ་འཕྲོད་དུས་གང་ལ་ཡང་ཆོས་ལུགས་ཞེན་ཁོག་བྱས། རིན་པོ་ཆེ་ཁྱེད་རང་ད་ཅིག་ཌེན་མག་དེ་ནས་སུའི་ཌེན། ཨིང་ལན། འཇར་མ་ནི་དེ་འདྲ་ག་ས་ག་ཕེབས་པ་ཡིན་གསུང་གི་འདུག་དེ་ཚོ་ཅིག་གསུང་བཤད་གནང་གི་ཕེབས་ཀྱི་ཡོད་རེད། ཆོས་ཚོགས་ར་དེ་འདྲ་ཚུགས་ཡོད། པ་རུ་ཆོས་ཚོགས་དེ་འདྲ་གི་ཤོག་ཟེར་མཁན་དེ་གཅིག་ཡོད་རེད། ཡང་པ་རུ་དེ་འདྲ་གི་ཅིག་སེམས་རིག་གི་ཐོག་ལ་ཡ་ཡོང་རོགས་ཟེར་མཁན་དེ་འདྲ་ཡོད་རེད། དེ་མ་གཏོགས་ཡང་ཚང་མ་ཆོས་ཚོགས་གཅིག་པ་མ་རེད། ད་ཆོས་ཚོགས་ནང་ལ་ཡང་ད་ལྟ་ཌེན་མག་ནང་ལ་ངས་ཆོས་ཚོགས་གཅིག་སྒོ་ཕྱེ་བ་ཡིན། ཕན་བདེ་གླིང་ཟེར་མཁན་ཅིག་དེ་ཕན་བདེ་གླིང་ཟེར་དེ་ད་ལྟ་འབའ་གི་དགོན་པའི་གི་མིང་དེ་ངས་དེ་ལ་བཞག་ངས་ཁ་སོར་ཆོས་ཚོགས་དེ་གི་ནང་ལ་ད་ ཆོས་ཀྱི་དབུ་ཁྲིད་དང་བྱས་དེ་འོག་ལས་ཀ་བྱེད་མཁན་གང་ག་ལོ་འདན་མ་གི་མི་རེད། ཨ་ནི་ཆོས་ལུགས་རིས་མེད་ཚང་མ་ལོ་ག་འདྲ་ཡིན་ད་དེའི་ནང་ལ་ཡ་ཚོགས་ཡ་དང་བླ་མ་ཚོ་ཆོས་གསུང་ཡ་དེ་འདྲ་བྱས་གོ་ག་ཚོད་རེད། ད་ཆོས་ལུགས་རིས་མེད་ཟེར། གསལ་པོ་བྱ་བ་འདུག་ཟེར། ད་ལྟ་རིན་པོ་ཆེ་གིས་སེམས་ཁམས་ཀྱི་སྐོར་ཟེར་ཅིག་གསུངས་སོང་བ་ཅིག་དེ་མང་ཆེ་ཅིག་ད་ནུབ་ཕྱོགས་དང་ཅིག་ཤར་ཕྱོགས་ར་བསྡུར་རེ་ཡོང་ན་ཅིག་སེམས་ཀྱི་དཀའ་ངལ་དེ་ཅིག་དཔལ་འབྱོར་ཡར་རྒྱས་ར་དེ་ནུབ་ཕྱོགས་ག་ཚོད་ཡོད་པ་ཡིན་ན་ཅིག་སེམས་ཀྱི་དཀའ་ངལ་དེ་ནུབ་ཕྱོགས་པ་ཚོ་ཅིག་མང་ང་ཡོད་པ་བཟོ་འདྲ་ང་ཚོ་དེ་འདྲ་འདྲ་ཅིག་མཐོང་གི་འདུག་དེ་དངོས་གནས་ཡིན་པ་ཡིན་ན་ཅིག་དངོས་གནས་དེ་འདྲ་འདྲ་ཅིག་ཡིན་པ་ཡིན་ན་ཁོང་ཚོ་དམིགས་བསལ་སེམས་ཀྱི་དཀའ་ངལ་དེ་མང་དགོས་དེ་ག་རེ་བྱས་ནས་ཡོང་གི་ཡོད་རེད། ད་སེམས་དཀའ་ངལ་སེལ་ཡག་གི་རྟིང་མ་འདྲ་བོ་འདི་ནང་པའི་ཆོས་རང་རེད་འདུག་ཨ། ཨ་ནི་དེའི་ཐོག་ལ་ད་དེང་དུས་ཀྱི་སའི་ཀོ་ལོ་ཇི་ཟེར་ཡ་དང་སེམས་རིག་ཁག་ཟེར་དེ་ཚོ་ཐད་སེ་ཐད་སེ་གི་སེལ་ཡ་མ་གཏོགས་ཅིག་རྟིང་མ་དཀའ་ངལ་དེ་སེལ་ཐུབ་མི་འདུག་ཨ། ད་སེམས་གང་ང་ཚོས་བཤད་ཚེ་འདོད་པ་བཙལ་ཀྱང་མི་རྙེད་མི་འདོད་པ་ཐོག་ཏུ་བབས་པའི་སྡུག་བསྔལ་ཞེས་བརྗོད་རེད་བ། ད་དེ་རེད། དཔལ་འབྱོར་དང་གང་གི་ཐོག་ལ་ཡང་འདོད་པ་བཙལ་ཀྱང་མ་རྙེད་པའི་སྡུག་བསྔལ་དེ་རེད། ཨ་ནི་དེ་ཡིན་དུས་གང་ལ་ཅིག་རག་ཡོང་དུས་གང་ལ་ཡང་དེ་ཤོར་ཡས་ཀྱི་སྡུག་བསྔལ་དེ་རེད། ད་གང་ལྟར་དེ་ལས་སྡུག་བསྔལ་གྱི་སྡུག་བསྔལ་ཁྲིད་ཡས་ཅིག་མ་གཏོགས་ཅིག་གི་མཐའ་གཅིག་ཏུ་བའི་བློ་ཁ་ཁེངས་པ་ཅིག་ཡོང་ཡ་མི་འདུག་ཨ། ད་སེམས་ཀྱི་ཐོག་ལ་ཡང་ཆོས་ཀྱི་ཅིག་ཡོད་ན། ཁོ་བློ་ཁ་ཁེངས་པ་སེམས་ཁྲལ་མེད་པ། ཨ་ནི་གཞན་ཕན་གྱི་བསམ་བློ་དེ་ཤུགས་ཆེན་པོ་ཞིག་དེ་སླེབས་འདུག་མ་གཏོགས་ཅིག་ང་ང་ཟེར་ཡ་དེ་དེ་དཀའ་ངལ་སྟེར་མཁན་རང་སོང་དེ་འདྲ་ཞིག་མཐོང་ཡག་གི་གོ་སྐབས་ཅིག་སླེབས་འདུག་དེ་ནི་ད་རྒྱལ་བ་རིན་པོ་ཆེ་ཌེན་མག་ཐེངས་མ་ཁ་ཤས་ཅིག་ཕེབས་པའི་སྐབས་དེ་རིན་པོ་ཆེ་གིས་དེ་གདན་འདྲེན་ཞུས་པ་རེད་ཟེར་དེ་འདྲ་ན་རྣམ་ཐར་འདྲ་དེ་ནང་ཐོན་ཡོང་གི་འདུག་དེ་ཡང་བླ་མ་གཞན་པ་གདན་འདྲེན་ཞུས་པ་དང་འདྲ་གི་མ་རེད་བ། ད་རྒྱལ་བ་རིན་པོ་ཆེ་སོང་ཙང་ད་དེ་ཚོ་རྒྱལ་བ་ཁྱེད་རང་གིས་ཐེངས་གསུམ་ཙམ་ཅིག་གདན་འདྲེན་ཞུས་འདུག་ད་དེ་ཚོ་ག་ལེ་ར་ཅིག་དགའ་རོགས་མེད་འགྲོ། ད་འདི་ལ་དཀའ་ལས་སུ་ང་མཐོང་མེད། རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས་པ་ཡིན་ན། རྒྱལ་བ་རིན་པོ་ཆེ་འོང་གསུངས་པའི་ཉིན་མོ་དེ་ལ་དཀའ་ལས་གང་སངས་ཚར་རེད། རེད་བ། དེ་མ་གཏོགས་ཅིག་དཀའ་ལས་བསམ་བཏང་ན་གདན་འདྲེན་ཞུ་ཡ་དེ་འགག་གི་འདུག་བ། དེ་བསམ་བཏང་དགོས་མི་འདུག་སྐྱབས་མགོན་རིན་པོ་ཆེ་པའི་འཛམ་གླིང་ལ་ཡང་སྙན་གྲགས་ཡོད་པ་ཅིག་རེད། ཨ་ནི་དེ་ཕེབས་རོགས་ཞུ་དུས་སྒང་ལ་མི་སྟོང་ཕྲག་མང་པོ་གིས་དགའ་པོའི་ངང་ནས་བྱས་ནས་གསུང་ཆོས་ཉན་འདོད་དང་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཉན་འདོད་བྱེད་དུས་སྒང་ལ་ང་དེ་སེམས་ཁྲལ་བྱེད་དགོས་མི་འདུག་ག་དུས་ཡིན་ན་སྣང་དག་ཆོད་མེད། ཅིག་དཀའ་ངལ་རྩ་ནས་མ་བྱུང་། དེ་འདྲ་རིན་པོ་ཆེ་ད་ཅིག་དགེ་རྩ་ཚོགས་པ་ཅིག་བཙུགས་པས་ནས་ཅིག་བལ་ཡུལ་ར་དེ་འདྲ་ཅིག་བས་དེ་ད་མི་ལ་རོགས་རམ་གི་བྱེད་ཡ་དེ་འདྲ་བས་དེ་ཕྱག་ལས་རྒྱ་ཆེན་པོ་མང་པོ་ཅིག་གནང་གི་འདུག་དེ་ནས་དགེ་རྩ་ཚོགས་པ་འདི་ག་དུས་བཙུགས་པ་རེད། དེ་ནས་ད་ལྟ་བར་དུ་ཅིག་བལ་ཡུལ་ར་དུ་བ་མ་གཏོགས་ཡང་ས་གནས་གཞན་པ་ས་གནས་ག་ཚོད་ཙམ་ཅིག་རོགས་རམ་གནང་ཡ་འདི་འདྲ་བྱེད་ཀྱི་ཡོད། ད་བོད་ཀྱི་བདེ་དོན་ཟེར། ད་དབྱིན་ཇི་ནང་ལ་Tibet Charity ཟེར་དབྱིན་ཇི་ནང་དེ་རེད་བ། བོད་ཀྱི་བདེ་དོན། དེ་ངས་བཙུགས་ཡ་འགོ་བཙུགས་ཡ་དེ་འདན་མ་རང་བཙུགས་རེད། འགོ་བཙུགས་ཡ་དེ་93ནས་བྱས་ནས་ང་གཞན་པའི་ལས་ཀ་བྱེད་མ་དགོས་པའི་སྐབས་ཅིག་འཁེལ་བ་རེད་བ། དེ་ཡོང་དུས་སྒང་ལ་ཨ་ནི་སེམས་ཤུགས་དེ་འཕར། ད་སེམས་ཤུགས་འཕར་ང་བོད་མི་ཅིག་རེད། ངས་ང་ཚོ་བོད་མི་ལ་ཡ་ཞབས་ཕྱི་ཞུ་ཡ་དེ་གལ་ཆེན་པོ་འདུག་བསམ་དེ་དྲན་བྱས་རེད། ཨོ་དེ་དམིགས་ཡུལ་གཙོ་བོ་རེད་དེ་ལ་ཡ་སྐུ་བགྲེས་པ་དེ་ཚོ་ལ་ཡ་ད་ཕ་གིར་ཅིག་མཐུན་སྦྱོར་སྦྱར་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་བོད་མི་ལོ་ཆུང་བ་ཚོ་ལ་ཡ་སློབ་སྦྱོང་གི་གོ་སྐབས་སྤྲད་ཡ། ཨ་ནི་ད་ག་ནང་བཞིན་གྱི་ཕ་གིར་རྒན་གསོ་ཁང་དང་དེ་ཚོ་ལ་ཡ་ཅིག་འཕྲལ་སེལ་གྱི་གང་ཡོང་ཅི་ཡོང་གི་རོགས་པ་བྱས་དེ་འདྲ་བྱས་ཏེ་ད་དམིགས་ཡུལ་དེ་བཞག་བྱས་ཏེ་ཨ་ནི་བོད་ཀྱི་བདེ་དོན་ཚོགས་པ་བཙུགས་བྱས་ཏེ་ཡག་པོ་ཞེ་པོ་བྱུང་སོང་། ཧ་ལམ་མེམ་བར་དེ་ནི་གཅིག་ལ་ཡ་8000ཙམ་ཡོད། དེ་ཡིན་དུས་སྒང་ལ་ཡ་སྦྱིན་བདག་བྱེད་མཁན་རྐྱང་རྐྱང་ཅིག་800ཙམ་ཡོད། སྤུ་གུ་དང་རྒན་གོག་ད་དེ་ཞེ་དྲག་ཡག་པོ་བྱུང་། ངས་བྱས་པ་ཡིན་ཟེར་མེད་ད། དངོས་གནས་དྲང་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་རེད་མ་གཏོགས་ཅིག་ངས་སྤོབས་པ་བྱེད་དགོས་མི་འདུག་ཨ། ད་དེ་བྱེད་དུས་ཅིག་རིན་པོ་ཆེ་གི་རོགས་རམ་བྱེད་ས་ཡུལ་གྱི་མི་ག་ཚོད་ཡོད། ཅིག་རྒན་རྒོན་དང་སློབ་ཕྲུག་ར་དེ་བྱེད་དུས་མི་ག་ཚོད་ཡོད། ད་དེ་ལ་ཡ་ཅིག་རྒན་གོག་དང་དེ་ནས་སློབ་གྲྭ་དང་དེ་འདྲ་གི་ཐོག་ལ་ཧ་ལམ་མི་700་800་ཅིག་བཏབ་འདུག་ཨ་ནི་དེ་གཞན་པ་དེ་ཚོ་ཡང་ཁ་ཤས་ཉམ་ཐག་ལ་ཡ་ཅིག་དེ་ནང་ལ་ཡ་གྲྭ་པ་དང་ཨ་ནེ་དང་ཡང་གཞན་པའི་ཉམ་ཐག་དེ་འདྲ་ལ་ཅིག་འཚོ་བ་མཐུན་རྐྱེན་ཐོག་ལ་ཡ་དེ་བྱས་སོ་དེ་ཧ་ལམ་200་300་ཅིག་ཡོད་རེད། ཁྱོན་བསྡོམས་པ་ཧ་ལམ་སྟོང་ཕྲག་ནང་སླེབས་ཡོད་རེད། ད་དེ་མང་ཆེ་བལ་ཡུལ་ནང་རེད་པས། མང་ཆེ་བལ་ཡུལ་གཅིག་པོ་མ་རེད། རྒྱ་གར་དང་བལ་ཡུལ་རྡ་རམ་ས་ལ། ང་ཚོ་ཡན་ལག་བཙུགས་ཡས་དེ་རྡ་རམ་ས་ལ་བོད་བདེ་དོན་ཚོགས་པའི་ཡན་ལག་བཙུགས་དེ་དཔེ་མ་སྲིད་ཡག་པོ་བྱུང་སོང་། ཨ་ནི་དེ་ཙམ་དུ་མ་ཟད་པ་ཅིག་གི་བོད་ཀྱི་ད་རྡ་རམ་ས་དེ་དུས་སྐབས་ལ་ཡ་ཁྱི་སྨྱོན་པ་དེ་འདྲས་ཀྱི་སོ་ཨ་ནི་ཅིག་སྤུ་གུ་དེ་ཚོ་ཡར་སློབ་གྲྭ་ཡར་ཡོང་དུས་སྒང་དཀའ་ངལ་ཆེན་པོ་ཆགས་སོང་། རེད་རེད། ཨ་ནི་དེ་དུས་སྒང་ལ་ང་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཐོབ་ཚེ་སྐྱབས་མགོན་རིན་པོ་ཆེ་ད་ཁྱེད་ཁྱི་དེ་ལ་ཅིག་བྱེད་ཐུབ་མི་འདུག་གསུངས། ང་དེ་བྱས་ཡོད་མ་རེད། ངས་ཕར་ཕྱིན་བྱས་ནས་སྐད་བཤད་བྱས་ནས་གང་ལྟར་ཌེན་མཱག་དང་སུའི་ཌེན་གྱི་ད་དུད་འགྲོའི་ཨེམ་ཆི་ཡོད་རེད་བ། དེ་འདྲའི་བརྒྱད་ཁྲིད་བྱས་ནས་འགོ་དང་པོ་མོན་གྷོ་དུ་ཕྱིན་པས། མོན་གྷོ་ལ་མོན་གྷོ་དུ་ཕྱིན། དེ་དུས་སྒང་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་དེ་ཅིག་འདུག་ཧ་ལམ་ཁྱི་300་ཡིན་ན་ཅིག་སྨན་བཅོས་བྱས། དེ་སྒང་ངས་ག་བྱས་ཟེར་ན། ངས་ཕ་གི་ཁྱི་ཕྲུ་གུ་དེ་ཡོད། ཨ་ལས་ངས་ལ་ཡ་གཤག་བཅོས་མ་བྱས་གོང་ལ་ཡ་ཡི་ཙི་རྒྱབ་ཁྲུས་གཙང་མ་བཟོ་གི་འདུག་ཨ་ཏོ་ཅིག་ཁྱི་ཕྲུ་གུ་དེ་སྒང་སྐྱིད་པོ་བྱུང་། ད་དེ་ནས་རིན་པོ་ཆེ་1959་ལོ་རྒྱ་གར་བཙན་བྱོལ་ཕེབས་ནས་ཕྱིན་ཆད་ད་ད་ལྟ་བར་དུ་བོད་ལ་ཡང་བསྐྱར་ཐེངས་མ་ག་ཚོད་ཙམ་ཕེབས་ཡ་བྱུང་སོང་། དེ་ནས་བོད་ལ་ཕེབས་རྗེས་ད་ཕ་ཡུལ་གྱི་འབའ་ཆོས་སྡེ་དགོན་པ་གཙོ་བོ་གྱུར་བའི་ད་དགོན་མ་ལག་དེ་ཚོ་གི་གནས་སྟངས་དང་། དེ་ནས་ད་ཕ་ཡུལ་གྱི་ཅིག་མི་མང་གི་གནས་སྟངས་དེ་ཚོ་དེ་འདྲ་ག་འདྲ་ཅིག་གཟིགས་བྱུང་། ཁོང་ཚོ་བོད་ནང་ལྷག་བསྡད་པ་དེ་ཚོ་ལ་རིན་མེད་ཀྱང་དཀའ་ངལ་མང་པོ་བྱས་ནས། སྡུག་པོ་ཞེ་པོ་མྱངས་ཡོད་རེད། སྡུག་པོ་མྱངས་ཡོད་རེད་དེ། སོ་སོའི་མི་རིགས་ཆོས་རིག་གཞུང་དེ་ཚོ་སྙིང་བཅངས་བྱས་ནས་དེ་མ་བརླག་བྱས་བསྡད་འདུག་ཨ། བྱས་ཙང་ད་ངས་འདུག་དེང་དུས་འདུག་ལྟ་ཡོང་དུས་སྒང་ལ་ཡ་བོད་རིགས་ཚང་མ་གཅིག་གྱུར་བྱས་པའི་དུས་ཅིག་སླེབས་ཤག་བསམ་ངས་དེ་དྲན་གྱི་འདུག་ད་སྔོན་མ་རྒྱལ་པོ་གླང་དར་མའི་སྐབས་ལ་ཡ་བོད་སིལ་བུ་འཐོར་ཡའི་གོ་སྐབས་བྱུང་བ་རེད་བ། ཡིན་ན་བོད་ནང་པའི་ཆོས་དེ་བརླག་མ་སོང་བ། ད་དུང་ཡིན་ན་ད་ག་རེད། ད་ངས་འབོད་སྐུལ་ཞུ་ཡ་ཅིག་ག་རེ་ཡོད་ཟེར་ན། སོ་སོ་ཡོད་པ་མ་རྩ་ཅིག་ཡོད་རེད་བ། དེ་མ་བརླག་པ་བྱེད་ཡ་དེ་གལ་ཆེན་པོ་རེད། ཆོས་རིག་གཞུང་ཨ་ནི་ཅིག་ད་ག་ནང་བཞིན་གྱི་ཅིག་སོ་སོའི་མི་རིགས་ཀྱི་སྐད་ཡིག་ལ་སོགས་པ་དང་དེ་ཚོ་མ་བརླག་པ་བྱས། ད་དེ་ནས་དེང་སང་ནི་དུས་རབས་21་ནང་སླེབས་དུས་སྒང་ལ་ཡ། སྤྱིའི་རྒྱལ་ཁབ་དང་སྤྱིའི་ཡུལ་དང་མཐུན་པའི་གི་སློབ་སྦྱོང་ཅིག་དགོས་རེད། དེ་ལོ་ཆུང་ཚོ་གིས་བྱེད་པར་སློབ་སྦྱོང་བྱས། དེའི་སློབ་སྦྱོང་དེའི་ནུས་པ་དེ་དང་སོ་སོའི་ག་ཚོད་རེད། ད་ང་ཚོ་བོད་ཆོས་ལྡན་ཞིང་ཁམས་ཟེར་གི་མི་དེ་གི་དེང་སང་བོད་ཆོས་དང་རིག་གཞུང་དང་དེ་ཚོ་གཉིས་དེ་འདྲེས་ཡོང་དུས་སྒང་ལ་ཡ་ཨ་ནི་དེ་ནུས་པ་ཐོན་པ་ཅིག་ཡོང་གི་རེད་བསམ་གྱི་འདུག་ལགས་སོ། དེ་འདི་ད་ལྟ་རིན་པོ་ཆེ་གི་ཕ་ཡུལ་དགོན་པ་ཅིག་གྲྭ་པ་ར་ཡོད་ཀྱི་རེད། ཅིག་བསླབ་པ་སློབ་གཉེར་གྱི་གནས་སྟངས་ར་དེ་ཅིག་ག་འདྲ་འདུག་ཅིག་དགེ་རྒན་ར་དེ་འདྲ་གི་མཐུན་རྐྱེན་ག་འདྲ་འདྲ་ཅིག་ཡོང་གི་འདུག་ད་དེ་དུས་ང་89་ལོ་འགྲོ་དུས་སྒང་ལ་ཡ་ཞེ་དྲག་གི་དེ་མི་འདུག་གང་ཟེར་དེ་དུས་སྒང་ལ་གཞི་ནས་འགོ་བཙུགས་ཡ་རེད། ད་དེང་སང་ཉིན་མོ་གི་ང་ག་ཚོད་2005་གི་ལོ་ལ་ཅིག་ཕྱིན་པ་ཡིན། དེའི་སྐབས་ལ་ཡ་ཨ་ནི་དགོན་པ་དེ་ཚོ་ཅིག་ཡག་ཐག་ཆོད་ལ་ཕྱིན། ཨ་ནི་དེའི་སྐབས་ལ་ཡང་རྒྱ་གར་ནས་ཕར་ཕེབས་མཁན་དེ་ཉུང་ཉུང་འདྲ་བྱས་ཤག་ཨ་ནི་ངས་རྗེས་མ་འབོད་སྐུལ་འདྲ་ཞུས་བྱས་ནས་དེ་ནས་ཕར་ཕེབས་མཁན་མང་པོ་བྱུང་སོང་། དེང་སང་ཉིན་འབའ་ཆོས་སྡེ་དགོན་པ་དེ་དངོས་གནས་དྲང་གནས་ཀྱི་ཚང་མས་ཕ་གིར་ཅིག་གུས་ཞབས་བྱེད་དགོས་པ་དང་། དེའི་ནང་ལ་ཆོས་འཆད་ཉན་དེ་ཚོ་བླ་ན་མེད་པ་ཡོང་ཡ་གི་དེ་འདྲ་ཅིག་ལ་ཁེལ་ཤག་ཨ་ནི་མི་མང་ཐོག་ལ་ཡིན་ན་ཆོས་སོ་སོ་བོད་ཆོས་ལྡན་ཞིང་ཁམས་ཀྱི་མི་ཅིག་ཡིན་པ་དེ་ཚོ་གི་རྩ་ནས་བརླག་མི་འདུག་བ། དེ་ཡིན་དུས་སྒང་ལ་ཡ་ང་ཚོ་བོད་ཟེར་དེ་བརླག་ཐབས་མི་འདུག་བསམ། ང་དེ་སེམས་ཤུགས་འཕར་གི། ལགས་སོ། ད་ཡིན་ན་ཅིག་བོད་པ་ཚོ་ཅིག་སེམས་ཤུགས་ཡོད་པ་དང་མཐུན་སྒྲིལ་ཡག་པོ་ཡོད་པ་དེ་ཡོད་པ་གང་ཞིག་ལ་ཡང་ཅིག་ཕྱི་ནང་གི་ཅིག་རྐྱེན་འདྲ་མང་པོ་ཅིག་ཡོང་འགོག་རྐྱེན་མང་པོ་ཅིག་ཡོང་གི་རེད་བསམ་གི། ད་ཅིག་ད་ལྟ་གོ་སྐབས་རེ་ཡིན་ན་ཅིག་མང་པོ་ཅིག་ཡོད་རེད་བསམ་གི། འགོག་རྐྱེན་འདྲ་ཡིན་ན་རབ་དང་རིམ་པ་ཅིག་འཕྲད་ཡོང་གི་རེད་བསམ་གི། དེ་ནི་རིན་པོ་ཆེ་ད་ཁྱེད་རང་ཅིག་རྒྱལ་ཁབ་མང་པོ་ར་ཅིག་མི་ཚེ་ཉམས་མྱོང་ཕུན་སུམ་ཚོགས་པ་ཅིག་ཡོད་པ་དེ་ལ་བརྟེན་ནས་ཅིག་བོད་པ་ཚོ་ཅིག་སོ་སོའི་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཆོས་དང་རིག་གཞུང་འདི་ཚོ་ཅིག་ཉམས་པ་གོང་འཕེལ་དང་མི་ཉམས་རྒྱུན་འཛིན་འདི་འདྲ་བྱེད་ཡ་ལ་ཅིག་དངོས་གནས་ཅིག་གོ་སྐབས་ལེན་དགོས་ཡ་ག་རེ་ག་རེ་ཅིག་འདུག་ཡང་ཅིག་བོད་པ་ཚོ་ཅིག་འཐུས་ཤོར་ཕྱིན་པ་ཡིན་ན་ཅིག་ཆོས་དང་རིག་གཞུང་ཉམས་ཆག་འགྲོ་བའི་ཉེན་ཁ་དེ་དག་རིན་པོ་ཆེ་ཁྱེད་རང་ག་རེ་ག་རེ་གཟིགས་ཀྱི་འདུག་ད་ནི་བོད་བོད་བཤད་ཡ་དེ་ས་ཁུལ་རང་མ་རེད་བ། བོད་མི་ལ་ཐུག་དང་། བོད་མིའི་འཛིན་སྐྱོང་བྱེད་ཡ་དེ་བོད་མིའི་ལས་འགན་རེད། གལ་སྲིད་དེ་མ་བྱས་བྱས་ནས་སྣང་མེད་བཏང་པ་ཡིན་ན་སོ་སོ་སོ་ཕུང་བ་རེད་མ་གཏོགས་ཅིག་གིས་གཞན་པ་ལ་ཡ་ཁྱོད་བྱས་མ་སོང་བལྟ་མ་སོང་ཟེར་ཡ་ག་མེད་པ། དེ་ང་ཚོའི་ལས་འགན་རེད། ང་ཡིན་ན་དེ་གཙོ་བོ་བཟུང་བྱས་ངས་བོད་མིའི་ཞབས་ཕྱི་ཞུ་དགོས་དེ་ང་བོད་མི་ཡིན་པའི་ཆ་ནས་ཞུ་ཡོད་མ་གཏོགས་ཅིག་གིས་ང་མིང་དང་ཏང་ལས་ཡག་དོན་དག་ལ་ཞུ་གི་མེད། དེ་འདྲའི་གི་བསམ་བློ་གཏིང་མ་དེ་བཏང་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ལགས་སོ། ད་མཐའ་མ་དེ་ལ་ད་རིན་པོ་ཆེ་ད་ལྟ་དགུང་ལོ་ཆེན་པོ་ཞེ་དྲག་རང་རེད་མི་འདུག་ལ་སྐུ་གཟུགས་ཐང་ཐང་རེད་ཤག་ཅིག་ད་དུང་མ་འོངས་པ་ཅིག་ད་རྒྱལ་སྤྱིའི་ཐོག་ལ་ཅིག་བོད་པའི་ཆོས་དང་རིག་གཞུང་དར་འཕེལ་གནང་ཡ་ཅིག་ད་ལྟ་ཕྱག་ལས་གནང་གི་ཡོད་པ་འདི་ཚོ་ཅིག་རྒྱ་ཆེ་རུ་བཏང་ཡ་དེ་འདྲའི་འཆར་གཞི་ག་རེ་ག་རེ་ཡོད། ད་རྒྱ་ཆེ་རུ་བཏང་ཡ་ཟེར་ང་ཞེ་དྲག་གི་ང་མཁས་པ་དང་ཡོན་ཏན་ཡོད་མཁན་མ་རེད། ད་ང་ཁ་ཁ་ཐུག་བཤད་པ་ཡིན་ན་བསམ་བློ་ཡག་པོ་ཡོད། ད་བསམ་བློ་དེ་མ་བརླག་པ་ཡིན་ན་གོ་སྐབས་ག་དུས་ཡིན་ན་ཅིག་རག་བསྡད་མཁན་ཞིག་རེད། བསམ་བློ་དེ་ང་ང་ཟེར་ཏེ་འགྲོ་བ་ཡིན་ན་གོ་སྐབས་འཕྲོ་བརླག་བཏང་མཁན་རེད་འདུག་ད་དེ་ངས་གཙོ་བོ་བཟུང་གི་ཡོད། སེམས་པ་བཟང་པོ། རྒྱལ་བ་རིན་པོ་ཆེའི་དབུ་ཁྲིད་འོག་ལ་བསྡད། བཀའ་སློབ་དེ་སྙིང་ལ་བཅངས། འདི་ང་ཚོ་བོད་མིས་བྱེད་དགོས་ཀྱི་རེད་མ་གཏོགས་ཅིག་བོད་ཀྱི་ས་རྒྱ་ཁྱོན་གྱི་ཐོག་ནས་བོད་པ་འགྲོ་གི་མི་འདུག་བ། ཨ་ནི་སོ་སོ་ཡོད་པ་དེ་མ་བརླག་པ་བྱས་ཏེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ལགས་སོ། དེ་ནས་འབའ་ལྷ་ཁང་རིན་པོ་ཆེ་དེ་རིང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་ཕེབས་པའི་སྐབས་དེ་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་དེ་བཀའ་དྲིན་ཆེ། ལགས་སོ། ད་ལྟ་གོང་གི་བཅར་འདྲི་དེ་ཉེ་ཆར་ཕྱི་ཟླ་8པའི་ཚེས་6ཉིན་འབའ་ལྷ་ཁང་བླ་མ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་པའི་སྐབས་སུ་ང་ཚོས་ཞུས་པ་ཡིན་པ་དང་། རིན་པོ་ཆེ་ང་ཚོའི་ཀུན་གླེང་ལས་རིམ་ལ་སྒེར་གྱི་དགོངས་ཚུལ་ལྷུག་པོ་གསུངས་པ་དེ་བཀའ་དྲིན་ཆེ། དེ་ནས་མཚམས་འདིར་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཁག་སྡེར་མ་ཆུང་བ་བརྒྱུད་ནས་ཇི་ལྟར་ལྟ་དགོས་མིན་གྱི་འགྲེལ་བཤད་མདོར་བསྡུས་ཅིག་གཟིགས་རོགས་གནང་། མཐའ་མ་དེ་གཟའ་པ་སངས་ཉིན་བོད་ནང་གི་རྩོམ་པ་པོ་ཞིག་གིས་བྲིས་པའི་དུར་ས་འཚོལ་བ་ཞེས་པའི་དཔེ་དེབ་དབྱིན་ཡིག་ལ་བསྒྱུར་ནས་འགྲེམས་སྤེལ་བྱས་ཡོད་པ་དང་། དེ་ནས་གོང་ས་མཆོག་གི་མཛད་རྣམ་མུ་འབྲེལ་རི་མོ་ཅན་ཞིག་དཔར་སྐྲུན་བྱས་ཡོད་པ་བཅས་བརྗོད་གཞི་དོན་ཚན་གཉིས་ལ་བགྲོ་གླེང་བྱེད་རྒྱུ་ཡིན། རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་བགྲོ་གླེང་ལས་རིམ་འདི་མཉམ་ཞུགས་བྱེད་མ་ཐུབ་པ་དེ་དགོངས་འགལ་མེད་པ་ཞུ།